འོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་ནི་ད་རྗེ་བཙུན་མི་ལ་རིན་པོ་ཆེ་དགུང་ལོ་19་ནས་25་བར་གྱི་རྣམ་ཐར། འོ་ནི་དུས་གཅིག་མང་ཤོས་ཡང་འབད་བརྩོན་ཞུ་གི་ཡོད། དེ་ནི་ད་རྗེ་བཙུན་རིན་པོ་ཆེ་དགུང་ལོ་19་བཞེས་པ་ས་ཁྱི་ལོ། སྤྱི་ལོ་1858་ཀྱི་ལོ་ལ་དེ་ནི་ད་ཡར་ཀླུང་ལ་བཞུགས་ནས་དེ་ནི་གཡུང་སྟོན་གྲོ་བཞིན་གྱི་དྲུང་དུ་བཞུགས་བསྡད་པའི་སྐབས་རེད། ད་དེ་དུས་ད་མངའ་རིས་ནས་མཉམ་དུ་ཡོང་བའི་གི་མཐུ་སློང་མཁན་གྱི་རོགས་པ་དེ་ཚོ་ཚང་མ་ད་ཕྱིར་ལོག་སོང་རེད། ལོ་གཅིག་འཁོར་བ་རེད་བ། དེ་ནས་ཁོང་རྣམ་པ་མར་སྐྱེལ་མ་ཅིག་ཞུས་ནས་དེ་ནས་ཡར་ལོག་ཡོང་རེད། ད་ཡར་ལམ་ལ་རྟ་ལུད་བོང་ལུད་དེ་ཚོ་བསྒྲུགས། བླ་མའི་ཞིང་ག་ལ་བརྒྱབ་ནས་ལོག་ཡོང་དུས་དེ་ནས་བླ་མ་གཉགས་ཀྱིས་ད་ཁྱོད་ལོག་མ་འགྲོ་བ་ཅི་ཡིན་གསུངས་རེད། རྗེ་བཙུན་རིན་པོ་ཆེ་ད་ང་ལ་འགྲོ་ས་ཡོད་མ་རེད་ཟེར། ཨ་ཁུ་ནས་ཁང་ཞིང་དེ་ཚོ་ཐམས་ཅད་འཕྲོག་ནས་ད་གཡོག་པོ་རང་ཆེ་ཆགས་ནས་དེ་ནས་ཅིག་ཟ་རྒྱུ་འཐུང་རྒྱུ་ཅིག་ཏོག་ཙེ་ཏོག་ཙེ་ཞུས་ན་དེ་ཁྱོད་མ་ཟས་པས་ཆོག་པ་ཡིན་ཟེར་ནས་ཁྱོན་ནས་སྤྲད་ཀྱི་ཡོད་མ་རེད། ད་ཨ་མ་དང་སྲིང་མོ་གཉིས་ཀྱིས་ནི་སྐེ་ཐག་བྱས་ནས་དེ་ཡར་གསོས་དེ་རེད། ད་ད་རེས་དེ་ཅིག་རྟ་དང་ཅིག་ཚོས་དེ་ཚོ་ཡིན་ན་ཨ་མ་ལ་ཞིང་ཁ་ཅིག་ཡོད་དུས་དེ་གི་དུམ་བུ་ཅིག་བཙོངས་པའི་རིན་པ་རེད། ད་ཐུ་རྟ་མ་ཐོན་ན་ཨ་མ་ལྕེབས་ནས་ཤི་བསྡད་ཀྱི་རེད་ཟེར་གསུངས་ཤག་རེད། དེ་འདི་ད་ང་རྟ་མ་ཐོན་ན་ནི་འགྲོ་ས་ཁོ་རེ་ཡོད་མ་རེད། ད་ང་འགྲོ་ས་མེད་ཟེར། ད་ང་དེ་རེ་བ་འདྲ་བོ་བཅོལ་ས་སློབ་དཔོན་མ་གཏོགས་མི་འདུག་ཟེར་དེ་འདྲ་ཞུས་ནས་ཅིག་བཤུམས་བསྡད་དུས། དེ་ནས་བླ་མ་གིས་ཡང་དཔེ་ད་ཁྱོད་ལ་སྙིང་རྗེ་བའི་མི་མ་བྱུང་གསུངས་ནས་ཁོང་ཡིན་ན་ཡང་སྤྱན་ཆབ་ཤོར་སོང་རེད། དེ་ནས་བླ་མ་གཉགས་ཀྱིས་ད་ཁྱོད་ལ་དཔེ་མཐུ་ད་གཤའ་མ་ཅིག་དགོས་ཀྱི་འདུག་ཟེར། ད་སྔར་གྱི་དེ་ཚོའི་མཐུ་མ་ཡོང་པ་ད་མ་རེད་དེ། ཡོང་ད་ཡོང་གི་རེད་དེ། ད་ང་ལ་ལག་ལེན་ཞག་15་ལ་མཐུ་ཐོན་པ་ཅིག་ཡོད་རེད་དེ། ད་གཙང་གཡས་རུ་གི་རྟ་ནག་བྱ་བ་དེ་ན་བོན་པོ་གཅིག་གིས་ང་ལ་ཞུ་ངེས་དེ་ལ་བརྟེན་དེ་ནས་མི་གཞན་དག་ལ་མི་སྟེར་ཡ་བྱས། ད་ང་ལ་མཐུ་ཞུ་མི་བྱུང་ཚེ་ཁོང་སང་ལ་གཏོང་། དེ་ཁོང་ལ་བཟའ་འཐུང་མ་མེ་ལོང་འཁྲུག་པ་ཟེར་ཡ་ཅིག་ཡོད་རེད། དེ་ང་ལ་སྤྲད་ནས་ད་ཁོང་ལ་དེ་ནས་སེར་བ་ཞུ་མཁན་བྱུང་ཚེ་ང་ལ་གཏོང་བ་ལ་དེ་འདྲའི་ཁོ་རྣམ་གཉིས་བར་དུ་ལ་དེ་འདྲའི་ཁ་ཆད་འདྲ་བོ། ད་ཁྱོད་དེའི་ས་ལ་གཏོང་དགོས་ཀྱི་རེད་གསུངས་ནས་དེ་ནས་རྟ་དཀར་པོ་དེ་ལ་དེ་ནས་ཡར་ཚོས་དང་རྩི་གཉིས་བཀལ་ནས་དེ་ནས་བླ་མ་གཉགས་ཁོ་རང་གི་བུ་རྗེ་བཙུན་རིན་པོ་ཆེ་ཕར་སྐྱེལ་དུ་བཅུག་ད་དེ་དུས་རྗེ་བཙུན་རིན་པོ་ཆེ་བཞུགས་ཀྱི་མ་རེད་བ། ད་ད་ལྟ་ང་ཚོ་རྗེ་བཙུན་རིན་པོ་ཆེ་ཞུ་བསྡད་རེད་བ། སྐབས་དེ་དུས་ཐོས་པ་དགའ་ཞུ་རེད་བ། འོ་དེ་རེད། དེ་ནས་ད་རྟ་ནག་གི་བོན་པོ་ཟེར་ཕེབས་སོང་རེད། དེ་ནས་བུ་དེ་བོན་པོ་དེ་ལ་ད་ཕ་ཤོག་གི་དེ་འདྲས་ཟེར་གྱི་འདུག་མི་འདི་ལ་སྙིང་རྗེ་བ་ཞིག་མི་འདུག་པས། དེ་ནས་ད་མཐུ་གཤའ་མ་ཅིག་དགོས་འདུག་ཟེར་དུས་ད་ཕ་ཤོག་ལ་ནི་བྱིན་ཡག་གི་དབང་ཆ་ཡོད་མ་རེད། དེ་དུས་ད་ཁྱེད་ཀྱིས་དེ་གནང་དགོས་ཀྱི་རེད་ཟེར་གྱི་འདུག་དེ་འདྲས་ཕར་གཉེར་གཏད་བྱས། དེ་ནས་བོན་པོ་དེ་ལོ་རྒྱུས་དྲིས་དུས་ཡང་རྗེ་བཙུན་གྱིས་ད་སྡུག་བསྔལ་དེ་ཚོ་ཅིག་ཞུས་ཡོང་དུས་བོན་པོ་ཡང་སྙིང་རྗེ་སྐྱེས་ནས་བཤུམས། འོ་ད་ཁྱོད་ལ་མཐུ་ཅིག་ངེས་པར་དུ་དགོས་པ་འདུག་ཟེར་ནས་དེ་ནས་བོན་པོ་རང་གི་བུ་དང་དེ་ནས་རྗེ་བཙུན་རིན་པོ་ཆེ་ཁོང་རྣམ་གཉིས་འོ་དབེན་ས་ཅིག་ལ་ཕར་དེ་ནས་མཚམས་བསྡད་བཅུག་ནས་དེ་ནས་མཐུ་དེ་སྒྲུབ་བཅུག་རེད། དེ་ནས་བུ་དེ་ད་ཞག་ཁ་ཤས་ནས་འོ་ད་མཐུ་ཡོང་ས་རེད་ཟེར་ནས་དེ་ནས་ཟླ་བ་གཅིག་ཙམ་དེ་འདྲས་ཅིག་སྒྲུབ་དགོས་ཀྱི་རེད་ཟེར་བོན་པོ་དེས་དེ་འདྲས་གསུངས་རེད། ད་དེ་ནས་བོན་པོ་བུ་དེ་ད་ད་རེས་རྟགས་ཆེན་པོ་ཡོང་ས་རེད། ད་སྒྲུབ་དགོས་མི་འདུག་ཟེར། དེ་ནས་ཟླ་བ་ཁ་ཤས་ཅིག་བསྒྲུབས་ནས་དེ་འདྲས་ཅིག་བཏང་ནས་དེ་འགྲུབ་སོང་རེད་ཟེར། དེ་ནས་ད་ཁོང་རྣམ་གཉིས་མཚམས་གྲུབ། ད་དེའི་དུས་སུ་དེ་བཤད་སྟངས་གཅིག་ལ་དེ་ནས་ཡང་མི་གཅིག་བཏང་ནས་ད་དེར་ཕུར་བ་གཅིག་བསྐོན་ནས་དེ་ཁང་པ་ལ་ཡང་རྡེག་རྡེག་བྱས་ཟེར། རྡེག་རྡེག་བྱས་ན་རྟགས་ཐོན་གྱི་རེད་ཟེར། ད་དེ་འདྲས་ཅིག་གསུངས་བཞག་འདུག་ད་རྣམ་ཐར་ཁ་ཤས་ནང་དེ་ཡོང་གི་མི་འདུག་ད་དེའི་དུས་སུ་དེ་ནས་ད་གུང་ཐང་གི་སྐྱ་རྔ་རྩ་ལ་དེ་ནས་ཨ་ཁུ་བུ་མནའ་མ་ལེན་ནས་དེ་ནས་སྟོན་མོ་ཆེན་པོ་ཅིག་བྱས་འདུག་ད་དེའི་དུས་སུ་སྟོན་མོ་བྱེད་པའི་སྐབས་སུ་དེ་ནས་སྟོན་མོ་དེ་ཚོ་མར་བྲོས། ཕྱི་མི་དེ་ཚོ་ཕར་སྐྱེལ། ད་ནང་མི་དེ་ཚོ་མ་སྐྱེལ་བའི་གོང་ལ་དེ་ནས་ད་ཁོང་རྣམ་པ་ཚང་མ་འོ་ནང་ལ་བསྡད་བསྡད་པའི་སྐབས་ལ་དེ་ནས་ད་སྤྲང་པོ་ཅིག་གིས་སྒོ་བརྡུངས་འོང་ནས་སྒོ་བརྡུངས་དུས་དེ་འོག་ཁང་གི་ཀ་བ་ལ་བཏགས་བཞག་པའི་རྟ་དེ་ཚོ་འདྲོགས་ནས་རྟ་འདྲོགས་ནས་རྟ་ཅིག་འཐེན་ཡོང་དུས་དེ་ནས་ཀ་བ་དེ་ཚོ་འགྱེལ་ནས་ཁང་པ་རྡིབ་ནས་དེ་རྣམ་ཐར་ཁ་ཤས་ནང་ལ་ད་མི་30། མི་ཕོ་མོ་28་བསད་སོང་རེད་ཟེར་བ་དེ་ཡོད། ད་དེ་མ་ཤི་བ་དེ་ཚོ་ཀུན་གྱིས་ད་མི་ལ་ཐོ་བ་གིས་ང་བཏང་བཞག་རེད་ཟེར་ཏེ་རྨས་སྐྱོན་འདྲ་ཕོག་འོ་དེ་འདྲ་ཕྱི་ལོགས་ལ་མ་ཐོན་ཐུབ་དེ་འགའ་དེ་ཚོ་དེ་ཨ་ནེ་རྒན་མོ་ཅིག་མ་གཏོགས་ད་ཐམས་ཅད་ཤི་སོང་རེད་ཟེར། དེ་སྐབས་སུ་བོན་པོ་དེ་ད་དེ་གཅིག་ལུས་བཞག་པ་བཟོ་དགོས་ཀྱི་རེད། དེ་སྙིང་ཚིམ་དར་ས་དགོས་ཀྱི་རེད་ཟེར་ཏེ་འོ་དེ་མ་གཏོགས་ཁོ་བསད་བཞག་ན་ཚིག་ཡོད་མ་རེད་གསུངས་རེད་ཟེར་ཏེ་ཡོང་གི་འདུག་རྣམ་ཐར་ཁ་ཤས་ན་ཨ་ཁུ་ཨ་ནེ་གཉིས་ཀ་ལས་བསྡད་པའི་སྐད་ཆ་དེ་ཡོད་རེད། ད་དེ་གི་སྐབས་སུ་རྟ་འདྲ་བོ་དེ་གཡོག་མོ་ཅིག་ཆུ་ལེན་ག་སོང་དུས་དེ་ནས་དེའི་མཐོང་སྣང་ལ་དེ་ནས་རྟ་རྩེ་རྟ་ར་གི་ཀ་བའི་འགྲམ་ལ་དེ་ནས་སྡིག་པ་ར་ཙ་པའི་གླང་ཁོག་ཙམ་ཅིག་ཡོང་ནས་སྡིག་པའི་རྭ་ཅོའི་བར་ལ་དེ་ནས་ཀ་བ་དེ་ཚོ་བཅོམ་ནས་ཕྱིར་འཐེན་པའི་གི་གྲབས་བྱས་ཏེ་འོ་ད་དེ་འདྲས་ཅིག་མཐོང་ནས་དེ་ནས་མོ་རང་ཞེད་ཞེད་བྲོས་སོང་རེད། དེ་དང་དེ་ནས་ཅིག་དེ་སྤྱིའི་ཆ་ནས་བཤད་ན་དེ་རྟ་དེ་ཚོ་འདྲོགས་ནས་ཕར་ཚུར་ཅིག་རྟ་དེ་ཚོ་དེ་འདྲས་བྱས་ནས་དེ་ནས་ད་ཀ་བ་འགྱེལ་སོང་ནས་དེ་ནས་ཁྱིམ་དེ་རྡིབ་སོང་རེད། ད་དེ་ཡོང་དེ་གི་དོ་དེ་ལས་ཅིག་བཤད་སྲོལ་འདྲ་བོ་གཏོང་དེ་འདྲས་ཅིག་མི་འདྲ་མི་འདྲ་ཡོང་གི་འདུག་དང་དང་ལ་ད་ཐུག་གི་དེ་རེད་འདུག་ད་ཁ་ཤས་ནང་ལ་མི་21། ཁ་ཤས་ནང་ལ་ཕོ་མོ་25། ད་གཙང་སྨྱོན་པའི་གི་འདས་བཞག་པ་དེ་ནང་ལ་མི་མགོ་35། འོ་ད་འདི་འདྲས་བསད་སོང་རེད་ཟེར་འདུག་སྐབས་དེ་དུས་འོ་ད་འདི་འདྲས་ཀྱི་རྟགས་དེ་འདྲས་བྱུང་བ་རེད་གསུངས་འདུག་དེ་ཡིན་དུས་དེ་ནས་ཞོགས་པ་བླ་མ་གི་རྟགས་བྱུང་ངེས་གསུངས་ནས་འོ་དེ་ནས་རྟགས་བྱུང་ཚུལ་དེ་འདྲས་ཞུས་འདུག་ད་ད་རུང་འབྲལ་རྒྱུ་གཉིས་འདུག་ད་མ་འགྲུབ་ཞོག་ཞོག་གསུངས། སྙིང་ཚིམ་དར་ས་དགོས་རེད་གསུངས། དེ་ཨ་ཁུ་ཨ་ནེ་གཉིས་ལུས་སོང་རེད་ཟེར་འདུག་ད་དེ་ནས་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་སྔ་ཕྱི་གཉིས་ལ་སྐྱེ་བ་རང་ཡང་41་ཙམ་ཅིག་ཤི་སོང་རེད། སྤྱིར་ཡང་ད་གྲོང་ཁྱིམ་བཅུ་མཐུན་པའི་སྤུ་སྟོང་སོང་རེད། དེ་ནས་སྒོ་རྡིབ་སོང་རེད། རེད། ཁྱིམ་ཚང་17་དེ་འདྲའི་སྐོར་ཞིག་སྔ་ཕྱི་གཉིས་ཟེར་དུས་དེ་མཐུ་སྔ་ཕྱི་གཉིས་བརྒྱབ་པ་ཡིན་ན་དེ་ཅིག་ཡང་དེ་འདྲས་ཀྱི་བཤད་སྟངས་ཅིག་མེད་འགྲོ་བསམ་བསམ་འདུག་དེ་ལ་དེ་ནི་རྗེ་བཙུན་མི་ལ་རས་པའི་རྣམ་མགུར་ཟབ་མོ་ནང་ལ་དེ་བོན་པོ་རྟ་ནག་ཅན་ལ་བྱིན་ཟེར་གྱི་ཅིག་ཡོད་རེད། ད་དེ་དེའི་རྗེས་དེ་ན་ཡང་རྟ་ནག་གི་བོན་པོ་ལྷ་རྗེ་གནུབས་ཆུང་ཟེར་ཅིག་གསལ་ཡོང་གི་འདུག་ད་དེའི་ཁོང་ཙམ་ནི་དེ་ནི་ད་རྗེ་བཙུན་གྱི་མཐུ་ཞུ་ས་རྟ་ནག་དེ་ནི་གནུབས་ཀྱི་ལྷ་རྗེ་གནུབས་ཆུང་ཞུ་རེད་བ། ད་ཁོང་རྣམ་གཉིས་ལོ་རྒྱུས་ཚོ་འདྲ་ཡི་སོང་ནས། དེ་འདྲས་ཀྱི་རྟགས་འདྲ་པོ་བསྟན་ནས་དེ་ནས་ཕྱིས་སུ་ཁོང་རྣམ་གཉིས་ཀྱི་ལོ་རྒྱུས་དེ་འདྲ་ཡི་སོང་ནས་དེ་ནས་རྗེ་བཙུན་གྱི་རྣམ་མགུར་མང་ཤས་ནང་ལས་བོན་པོ་དེ་ཞེ་དྲག་ཞེ་དྲག་མི་གསལ་བ། འོ་ད་དེ་འདྲས་ཆགས་སོང་རེད་འདུག་ཁོང་རྣམ་གཉིས་འདྲེས་སོང་རེད་འདུག་འོ་མི་གཉིས་དེ་མི་གཅིག་ཆགས་ནས་དེ་ནས་གཅིག་དེ་ཕར་མི་གསལ་བ། འོ་ད་དེ་འདྲས་ཆགས་སོང་རེད་འདུག་ད་དེ་ནས་ད་རྗེ་བཙུན་དགུང་ལོ་20་བཞེས་སོང་སྐབས་དུ་བ་རེད། ད་དེའི་སྐབས་སུ་མཐུ་གི་རྟགས་དེ་འདྲས་མཐོང་དུས་ད་ཡུལ་མི་དེ་ཚོ་ད་དེ་ཐམས་ཅད་ཀྱིས་ཧ་ལས་འདྲ་བོ་བྱས་ནས་དེ་ཁ་ཤས་ཀྱིས་ད་དེ་ཐུབ་པ་དགའ་ཁོ་བདེན་པ་རེད། ད་དེ་རེད། དེ་ཡིན་ན་ད་ཁོས་མི་དེ་ཚད་ཅིག་བསད། ད་ཡུལ་དེ་དཔེ་ཕུང་ལ་བལྟས་སོང་དེ་འདྲས་ཟེར་ནས་དེ་མི་དྲག་པོ་དེ་ཚོ་ཅིག་ད་གཙོ་བོ་འདྲ་བོ་དེ་ཚོ་གྲོས་བྱས་ནས་ད་དེ་ཁོས་ང་ཚོ་ལ་དཔེ་འདི་འདྲས་ཅིག་སྡུག་པོ་བཏང་རེད་ཟེར། ད་མི་གཅིག་ལ་རྔན་པ་བྱིན་ནས་ད་ཁོ་ཅིག་བསད་དགོས། བསད་པ་ལ་བཏང་དགོས། འོ་ལྐོག་ལ་གྲོས་མཐུན་འདྲ་བོ་བྱས། འོ་དེ་འདྲས་བྱས་མི་མང་ལ་ཅིག་གསང་བ་འདྲ་བོ་བྱས་དེ་འདྲས་བྱས་བསྡད་ཀྱི་འདུག་ད་དེའི་སྐབས་སུ་དེ་ནས་ད་གྲོས་བྱེད་མཁན་གཙོ་བོ་དེ་གི་ད་ཆུང་མ་དེ་དེ་ནས་ངོ་མ་མི་ལ་ཚང་གི་ད་དེ་རེད་འདུག་གཡོག་པོ་རེད་འདུག་དེ་དུས་དེ་ནས་རྗེ་བཙུན་གྱི་ཡུམ་དང་དེ་ཚོ་དཔེ་ཐག་ཉེ་པོ་འདྲ་བོ་ཅིག་ཡིན་དུས་དེ་དེ་ཅིག་དོ་སྣང་འདྲ་བོ་བྱས་བསྡད་དུས་རྒད་པོ་གིས་གཉིད་ལམ་བརྒྱབ་ནས་དེ་ནས་ད་ཁོ་ཐུབ་པ་དགའ་དེ་བསད་པ་བཏང་དགོས་རེད། ད་ང་ཚོ་རྔན་པ་བཏང་ནས་བཏང་དགོས་ཀྱི་རེད་ཟེར་བ་ད་དེ་ཤོར་སོང་སྐད་ཆ། དེ་སྐད་ཆ་དེ་ཤོར་སོང་དུས་དེ་ནས་མོས་དེ་ལམ་སང་དེ་རྗེ་བཙུན་གྱི་ཡུམ་ལ་ལན་བརྒྱབ་ནས་ད་ཁོ་ཚོ་དེ་འདྲས་ཅིག་བྱེད་ཀྱི་འདུག་ད་ཅིག་གཟབ་གཟབ་བྱེད་དགོས་ཀྱི་འདུག་དཔེ་ཆ་ཁ་ཤས་ནང་ལ་ཞ་བཏང་ཟེར་ཡོང་གི་འདུག་བ། ད་ཕར་འཕྲིན་བཏང་ནས་ཞ་བཏང་ཟེར་དེ་འདྲ་ཡོད་རེད། ད་དེ་ཕར་ལན་འདྲ་བོ་བརྒྱབ། ལྷ་ས་སྐད་ནས་ཞྭ་དེ་བརྒྱབ་འདྲ་བོ་སླེབས་འདུག་ད་དེ་ཚོ་གོ་བ་འདྲ་བོ་དེ་གཅིག་སླེབས་འདུག་ཡོད་ས་རེད། དེ་ནས་ད་རྗེ་བཙུན་གྱི་ཡུམ་གྱིས་ཀྱང་འོ་ད་རྗེ་བཙུན་འདི་དེ་ཐུབ་པ་དགའ་དེ་ད་བསད་ཡག་གི་ཉེན་ཁ་འདུག་བསམ་ནས་དེ་ནས་ད་མི་གཅིག་མངགས་དགོས་ཀྱི་འདུག་འོ་ད་དེ་འདྲས་ཀྱི་དགོངས་པ་བཞེས་ནས་དེ་ཡག་ཅིག་རྩད་གཅོད་འདྲ་བཏང་བསྡད་དུས་རྣལ་འབྱོར་པ་ཅིག་རྙེད་ནས་འོ་ད་དེ་ལས་མར་མངགས་གཞུང་འདྲ་བོ་བྱས་སོང་རེད། ད་རྣལ་འབྱོར་པ་དེ་རྣམ་ཐར་གཞན་ན་རྣལ་འབྱོར་པ་ཅིག་མ་གཏོགས་དེ་གསལ་གྱི་ཡོད་མ་རེད། དགེ་བཤེས་རས་པས་མཛད་པའི་རྣལ་འབྱོར་རྣམ་ཐར་གྱི་ནང་ལོགས་ལ་རྣལ་འབྱོར་པ་དོན་གྲུབ་ཤེས་རབ་ཟེར་ཡ་ཅིག་གསུངས་བཞག་འདུག་རྣལ་འབྱོར་པ་དེ་མཚན་འདུག་ད་དེ་ལ་ཁོང་ལ་ཡང་དེ་འདྲའི་མཐུན་རྐྱེན་དེ་འདྲའི་བསྐུར་ནས་བོང་གུ་གཅིག་གི་སྟེང་ལ་དེ་ནས་ཡང་བཏང་ཐེངས་གཉིས་བསྐུར་རེད་ཟེར་ཡོང་གི་འདུག་དེ་ནས་ད་ཡུམ་གྱིས་འཕྲིན་ཅིག་བཏང་ཡོང་དུས་ད་ཁྱོད་ཀྱི་བུ་ཇི་ལྟར་ཁོ་བཅད་སོང་། མཐུ་ཡག་པོ་རྟགས་ཡག་པོ་ཐོན་སོང་། ད་འགྲིག་སོང་། ད་དགྲ་དེ་ཚོ་ཐམས་ཅད་ཤི་སོང་། ད་ང་ཚོ་ལ་དུས་ཅ་ལག་འདྲ་བོ་ཚོ་ཏོག་ཙམ་སྤྲད་སོང་། ཁོ་ཚོ་ད་ཁོ་ཚོ་གྲོས་བསྡུར་བྱས་རོགས། དེ་ཚོ་བལྟས་ནས་ད་ང་ཚོ་འཚོ་བ་འདྲ་བོ་དེ་འདང་བསྡད་པ་ཞིག་འདུག་ད་ད་དུང་ཡིན་ན་ཡང་ངས་ཁྱོད་རང་ལ་དེ་མཐུན་རྐྱེན་བསྐུར་ཡོང་གོ། ད་ཁྱོད་ཡར་ཡུལ་ལ་མ་ཡོང་། དེ་ནས་ཡུལ་མི་གཞན་དེ་ཚོ་གྲོས་བྱས་ནས་ད་བསད་མི་གཏོང་ཡོད་ཟེར་དེ་འདྲ་ལབ་ཀྱི་འདུག་ཁྱོད་ཐུགས་སོང་ཞེས། ད་དེ་ནང་ལ་དེ་ནས་སེར་བ་གྱང་རིམ་པ་ཡོད་རེད་ཟེར་གྱི་འདུག་དེ་གཅིག་ཡན་གཅིག་མིན་གཉིས་ཕོབ་ཤོག་ཟེར་བ་ད་དེ་འཕྲིན་དེ་བསྐུར་བཏང་ཡོང་རེད་བ། ད་དེ་གི་ལན་དེ་མི་དེ་མར་རྩད་ཆོད་བཏང་དུས་དེ་ནས་རྗེ་བཙུན་ག་ཡོད་པ་རྩད་ཆོད་ནས་ད་དེ་རྟ་ནག་གི་ཞོག་གི་བའི་སྐབས་རེད། དེ་ལན་དེ་འདྲ་བ་དེ་འབྱོར་དུས་དེ་ནས་མི་ལ་ཐུབ་པ་དགའ་དེ་དཔེ་སྐྲག་ནས་ད་ག་རེ་བྱེད་དགོས་རེད་ཟེར་དེ་རྟ་ནག་གི་བོན་པོ་དེ་ཞུ་དུས་ད་དེ་ཐབས་ཡོད་རེད་ད་ཟེར་ནས་དེ་ནས་ཁོང་གིས་ཡི་གེ་བྲིས་ཏེ་ད་ཁྱེད་ཚོ་ང་གསོད་པའི་གྲོས་བྱེད་ཀྱི་འདུག་ཡིན་ན་ངས་ལྷ་སྲུང་མ་དེ་ཚོ་ཚོར་བྱུང་། ཐུབ་པ་དགའ་གཅིག་པུ་བསད་པའི་མཛད་དང་མི་མཛད་ལྟ་དགོས་ཀྱི་རེད། ཁྱེད་བསད་པའི་དེ་ཡང་ང་ཚོས་གསོད་པ་ལྟ་ཐུབ་ཀྱི་རེད། དེ་བློ་ཕམ་མི་སེར་ཚང་མ་དེ་ཐུབ་པ་དགའ་གི་གྲོགས་པོ་ཆགས་བསྡད་ཡོད་རེད། ད་དེ་གཙོ་བོ་ལ་སྲོག་ལ་བྱེད། ཁྱེད་ཚོ་སྲོག་ལ་བྱེད་དགོས། དེ་ནས་ཡུལ་ལ་སེར་བ་ཞིག་ད་ལྟད་མོ་ལྟ་ཆོག་སོང་ནས་དེ་ནས་རྣལ་འབྱོར་པ་དེ་ལ་ཡར་འཕྲིན་བསྐུར་སོང་རེད། དེ་བསྐུར་ནས་དེ་འཕྲིན་ཡིག་དེ་ཚོ་གུང་ཐང་གི་ལབ་ཙེ་དང་ལམ་འཕྲང་དེ་ཚོར་ཕར་ཡི་གེ་འབྱོར་ཤོག་མི་ཁྲི་རྩེ་ལ་གཏོང་ཟེར་ནས་བཏང་སོང་། དེ་ཡུལ་མི་དེ་ཚོ་ཐམས་ཅད་དེ་འོ་དེ་ཅིག་ཐོས་ནས་དེ་ནས་འོ་ད་ཁོ་ང་ཚོས་བསད་ནས་གསོད་ཐུབ་ཡག་ཁོ་རེ་རེད་མི་འདུག་མངོན་ཤེས་དེ་འདྲ་ཡོད་ས་རེད། ད་འདུམ་བྱེད་དགོས་རེད་ཟེར་ནས་དེ་ནས་འདུམ་བྱེད་ཡག་འདྲ་བོ་དང་དེ་འདྲའི་སྒང་ལ་སླེབས། ད་དེ་སྐབས་སུ་དེ་གྲོས་བྱེད་མཁན་དེ་ཚོ་དེ་གྲོས་མི་གཙོ་བོ་དེ་ཚོ་ཡང་རིམ་པས་རིམ་པས་གྲོངས་ནས་དེ་ནས་ཡུམ་ལ་ཡང་ཆ་རྐྱེན་དེ་ཚོ་དྲག་རུ་ཕྱིན། འོ་ད་དེ་འདྲས་བྱས་བསྡད་པའི་གི་རྣམ་ཐར་ཡོང་གི་འདུག་ད་དེ་ནས་རྣམ་དཀར་འདོད་དགུ་ཟབ་མོ་དེ་ཚོ་ནང་ལོགས་ལ་བང་ཆེན་པ་ཅིག་བཏང་ཡོང་རེད་བ། ད་ཡུམ་གྱི་མཐིལ་གྱི་དུག་སྦྲུལ་ནང་ལོགས་ལ་དེ་ནས་མ་གཏོང་པ་བྱས་ནས་བཙེམས་ནས་དེའི་སྟེང་ལ་ལྷན་པ་ནག་པོ་དེ་འདྲ་བཀྲམ། ད་ཡི་གེ་ནང་ལོགས་ལ་བུ་ཁྱོད་ལ་མཐུ་ཆེན་པོ་བྱུང་སོང་རེད། ད་ཡར་མ་ཡོང་། འོ་ད་དེ་རྒྱག་མེད་ན་དེ་ནས་རི་ཆེན་པོ་ནུབ་ཕྱོགས་ལ་སྤྲིན་ཆེན་པོ་བཞེངས། ད་དེ་འདྲ་ལྟོས་དང་དེ་རྒྱག་ཡོད་རེད་ཟེར་ཡ་དེ་མཐོང་ནས་དེ་ནས་ཁྱོད་ནས་ཧ་མ་གོ་ནས་ད་ག་འདྲ་ཅིག་ཡིན་ན་བསམ་དུས་དེ་ནས་བོན་པོ་གི་ཞྭ་མོ་དེ་ཤེས་ནས་འོ་ད་ཁྱོད་ལ་ཨ་མ་གྲུང་པོ་ཅིག་ཡོད་པ་རེད་ཟེར་ནས་དེ་ནས་དེ་ཧ་གོ་སོང་རེད་ཟེར། དེ་ནས་ཅིག་རགས་རིམ་འདྲ་ཞིག་འཁོད་དེ་ཡོད་རེད། དེ་ནས་ལྷོ་རོང་ཆོས་འབྱུང་ནང་དེ་ཁ་གསལ་ཙམ་འདྲ་ཅིག་འོ་དེ་ཡོང་གི་འདུག་བ། བྱ་བྲལ་བའི་དེ་ལ་དེ་ནས་དུག་ལོག་མཐུག་པོ་ཞིག་གཡོགས་ནས་དེའི་ནང་ལ་དེ་ནས་ཡི་གེ་བསྐུར་ཡོང་། ད་གོ་ཆོད་སོང་། ད་འདི་ན་སེར་བ་ཕོབ། ད་དེ་ཚོ་བྱས་དེ་ནས་ད་བྱས་ན་ཁ་བྱང་ལ་བསྟན་པའི་དེའོ་འདི་གི་འོག་ལ་སྐར་མ་སྨེ་བདུན་ཤར་སོང་ན་དེ་ཉིན་མཚན་ཡོད་རེད། འོ་ད་དེ་ལ་བྱས་ན་དེ་ནས་རྒྱག་ཡོད་རེད་ཟེར་ཏེ་རྣལ་འབྱོར་བ་ལ་བྲིས་ཟེར་ཡི་གེ་བསྐུར་ཡོང་དུས་དེ་ནས་ད་ཧ་མ་གོ་བ་བྱས་བྱས་དུས་དེ་ནས་བླ་མ་གིས་དེ་ཞྭ་མོ་དེ་དེ་ནས་ལམ་སང་ཧ་གོ་ནས་དེ་ནས་རྣལ་འབྱོར་བ་ཟེར་ན་རེད། ཕོ་ཉ་ཟེར་ན་རེད། འོ་དེ་གོ་དེ་བཤུས་ནས་དེ་ནས་ཕར་འགྲོ་ཚུར་འགྲོ་བྱས་ད་དེ་ཚོ་ཡག་པོ་ཡོད་ས་ག་ཞིག་ཡར་ཕྱིན། དེ་ནས་དེ་བལྟས་ནས་དེའི་རྒྱབ་ལོགས་ཀྱི་དེ་ལྷན་པ་ནག་པོ་གཡོགས་ལ་དེ་གསེར་སྲང་བདུན་དེ་ཚོ་བསྔོགས་ནས་མར་སྤྲད་ཡོང་དུས་དེ་ནས་བོན་པོ་དེ་ཡང་ཧ་ལས་ནས་ད་བུད་མེད་ཤེས་རབ་རང་བཞིན་ཟེར་ཏེ་དངོས་གནས་རེད་ཤག་ཁྱོད་ཀྱི་ཨ་མ་དེ་དཔེ་གྲུང་པོ་ཞིག་ཡོད་འདུག་ད་དེ་འདྲའི་སེ་ར་དགོས་ཟེར་གྱི་འདུག་ངས་ང་ལ་སེ་རའི་གདམས་པ་ཡོད་མ་རེད། ད་ཁྱེད་རང་བླ་མ་ཉར་སོང་ཕར་སོང་ཟེར་ནས་ད་སེར་བ་དེ་སྣང་དག་ཡོད་མ་རེད་སོང་། དེ་ནས་བླ་མ་ལ་གསེར་སྲང་གང་ འོ་ཇོ་མོ་དང་བྱ་བྲལ་བ་ལ་ཡང་དེ་འདྲའི་ཕུལ་རེད་ཟེར་ནས་ཡོང་འདུག་དེ་དེ་རེད། ད་དེ་ནི་མང་ང་ཚོ་དོ་སྣང་བྱེད་དགོས་ཅིག་ལ་ནམ་རྒྱུན་གྱི་རྣམ་ཐར་མང་ཆེ་ན་དེ་ཡི་བོན་པོ་བསྟེན་པའི་སྐོར་དུ་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་གཙང་གཡས་རུ་རྟ་ནག་གི་བོན་པོ་བསྟེན་པའི་སྐོར་དུ་རྗེ་བཙུན་མི་ལ་རས་ཆེན་གྱི་རྣམ་ཐར་ཟེར་ཡ་སྙན་བརྒྱུད་ཀྱི་ནང་ལོགས་ཡོད་པ། ད་སྙན་བརྒྱུད་ཀྱི་རྣམ་ཐར་དེ་རྩོམ་པ་པོ་མང་ཆེ་གིས་དེ་རེད་ཟེར་གྱི་འདུག་ཁྱུང་ཚང་རས་ཆུང་པའི་སློབ་མ་ཁྱུང་ཚང་པ་ཡེ་ཤེས་བླ་མ་གིས་བརྩམས་པ་རེད་ཟེར་གྱི་འདུག་དེ་གི་ནང་ལོགས་ཡོང་གི་འདུག་དེ་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་མདོར་བསྡུས་ཟེར་བ་ཡང་སྙན་བརྒྱུད་ཀྱི་ལོ་རྒྱུས་གཅིག་དེ་ནས་རྗེ་བཙུན་མི་ལ་རས་པའི་ལོ་རྒྱུས་ཞེས་བྱ་བ་ཡང་དེ་སྙན་བརྒྱུད་དང་འབྲེལ་བའི་རྣམ་ཐར། དེ་ནས་རྗེ་བཙུན་མི་ལ་རས་པའི་གི་རྣམ་མགུར་ཟབ་མོ་ཟེར་བུ་ཆེན་12ཀྱིས་བསྒྲིགས་བཞག་པ། དེ་ནས་གཡུང་དྲུང་ཡེ་ཤེས་རས་པས་མཛད་པའི་གི་རྗེ་བཙུན་རིན་པོ་ཆེའི་རྣམ་ཐར་ཉི་ཟླའི་འོད་ཟེར་སྒྲོན་མེ་དེ་ཚོ་ཚང་མ་གི་ནང་ལོགས་ལ་ད་དེ་གསུངས་བཞག་རེད། འོ་དེ་གསུངས་བཞག་དུས་དེར་ཕར་ཆ་འཇོག་འདྲ་བོ་དེ་འདྲས་ཅིག་བཞག་འོས་པ་ཅིག་རེད་བཞག་དེ་ཚང་མ་འཁྲུལ་འགྲོ་གི་མ་རེད་བ། དེ་ཚོ་ལོ་རྒྱུས་དངོས་ཡིན་པ་ཤེས་དགོས། དེ་དུས་དེ་ནས་༸གོང་ས་ལྔ་པ་ཆེན་པོ་གིས་དེ་ནས་འབྲུག་པ་སྤྲུལ་སྐུ་རིན་པོ་ཆེས་མཛད་པའི་ཚེ་བདག་གི་ཡིག་ཆ་ལས་རྣམ་པར་དཔྱད་པའི་ཡི་གེ་རོ་ཐང་མཚམས་ཀྱི་ནད་བརྒྱ་འཇོམས་པའི་སྨན་གཅིག་ཟེར་ཡ་ཅིག་ཡོད་རེད་བ། དེ་ཀུན་མཁྱེན་པདྨ་དཀར་པོའི་ཡིག་ཆ་ལས་དཔྱད་པ་དང་། དེའི་ནང་ལོགས་ལ་དེ་ནས་རས་པ་བརྒྱད་ཀྱིས་བསྒྲིགས་པ་དང་བཞིས་བསྒྲིགས་ཟེར་བའི་གི་མགུར་འབུམ་ལ་ལ་ལ་དེ་ནས་གནུབས་ཆུང་པ་བོན་པོ་ཡིན་དགོས་ཞེས་འདུག་འོ་དེ་གནག་རྫི་རྒད་པོ་ཆོས་སྒོར་ཞུགས་མ་དང་གྲུབ་པའི་དབང་ཕྱུག་ཆེན་པོ་སོང་བ་དེ་ཚོ་བན་བོན་དབྱེ་བ་མ་ཕྱེ་བ་རེད་ཟེར། ད་ཁག་ཡོད་མ་རེད་ཟེར་དེ་འདྲ་བདེན་ཁ་འབུལ་དགོས་རེད་ཟེར་ཁོང་གིས་ཟུར་ཟ་མཛད་འདུག་བ། དེ་ཡིན། འོ་དེ་རྗེ་བཙུན་གྱི་རྣམ་ཐར་ལ་ངོ་མ་བརྟག་དཔྱད་འདྲ་བོ་བྱས་ཡོད་ན་དེ་ནས་གཙང་གཡས་རུ་རྟ་ནག་ལ་བོན་པོ་གཅིག་གི་དྲུང་དུ་མཐུ་བསླབས་པ། དེ་ནས་གཉགས་ཁྲོ་རྒྱལ་གྱི་མདུན་ལ་སེར་བ་བསླབས་པ། གནུབས་ཆུང་ལ་གཏུགས་བཞག་པ། འོ་དེ་འདྲས་ཅིག་ཡིན་པ། དེ་ནས་ང་ཚོ་ལོ་རྒྱུས་བལྟས་ཡོང་ན་དེ་ཚོ་གི་གཉགས་ཀྱི་སྔགས་ས་དེ་དངོས་གནས་ཀྱི་སྔགས་ས་འདྲ་བོ་དེ་ད་དེ་རེད། སྔ་མ་དེ་རྟ་ནག་གི་བོན་པོ་རེད། ཕྱི་མ་དེ་ལྷ་རྗེ་གནུབས་ཆུང་རེད་བ། དེ་གཉིས་གཉིས་པོ་འདྲེས་སོང་ནས་འོ་དེ་འདྲས་ཅིག་ཆགས་སོང་པ་དེ་གསལ་པོ་རེད་བསམ་བསམ་འདུག་ད་དེ་ནས་ལྷ་རྗེ་གནུབས་ཆུང་ལ་ཡང་བོན་པོ་ཟེར་བཏགས་སོང་པ་ཡིན་ན་ཡང་དེ་ད་བན་བོན་དབྱེ་བ་མ་ཕྱེ་བའི་སྐྱོན་དེ་ཕལ་ཆེར་འབྱུང་མདོག་ཁ་པོ་མ་རེད་བསམ་གྱི་འདུག་སྐབས་དེའི་སྐབས་སུ་ཡིན་ནའང་བན་སྔགས་བོན་གསུམ་ཟེར་དབྱེར་མེད་དུ་དེ་ནས་ཉམས་ལེན་དང་ཕྱག་ལེན་གནང་བསྡད་པའི་སྐབས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། ཕྱག་ལེན་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྔགས་གསར་མའི་མཁས་པ་དེ་ཚོས་ཀྱང་གསང་སྔགས་གསར་རྙིང་གི་རྣམ་གཞག་འདྲ་བོ་དེ་ཚོ་ཕར་ཚུར་ཅིག་ཞིབ་བསྡུར་འདྲ་བོ་བྱས་ཡོང་དུས་རྙིང་མའི་ཆོ་ག་ལ་བོན་གྱི་འདྲེས་ཆེན་པོ་ཡོད་རེད་ཟེར་སྐྱོན་བརྗོད་མང་པོ་བྱས་བསྡད་ཡོད་རེད། དེ་ནས་དུས་ཕྱིས་སུ་འདྲ་བོ་ཅིག་ཡིན་ན་ང་ཚོ་ལོ་རྒྱུས་སྤྱི་ཡོངས་ལ་བསམ་བློ་འདྲ་ཞིག་བཏང་བ་ཡིན་ན་ད་ལྟ་མགུར་ཆོས་དབང་གི་རྣམ་ཐར་ལ་གཟིགས་དང་ཁོང་གི་བོན་ཆོས་མང་པོ་ཅིག་གསན་པ་དེ་གསལ་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་དུས་ཕྱོགས་མེད་འདྲ་ཅིག་བན་སྔགས་བོན་གསུམ་ཕན་ཚུན་ཚང་མ་དག་སྣང་འདྲ་བོ་སྦྱངས་ཟེར་བ་རེད། ཚང་མ་ཅིག་སློབ་སྦྱོང་འདྲ་བོ་བྱས་བསྡད་པ། དེ་ནས་བོན་གྱི་དེ་སྦ་མེ་ཟེར་ཡ་འདྲ་བོ་དང་དེ་འདྲ་ཡོད་རེད་བ། ཞོ་ཁྲོ་ཟེར་ཡ་འདྲ་བོ་དེ་ཚོ་གི་བླ་མ་སྔ་མ་དེ་ཚོ་ཡིན་ན་བོན་པོ་ཡིན་པ་ལ་ཡང་བན་དེ་གི་ཆོས་སྐོར་མང་པོ་ཅིག་ལ་སློབ་སྦྱོང་གནང་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཅིག་ཡོད་ས་རེད། སྐབས་དེ་དུས། ད་དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་21བཞེས་པ་ལྕགས་བྱི་གི་ལོ་རེད། ད་སྤྱི་ལོ་བྱས་ན་1860ཟེར་རེད་བ། ད་དེའི་སྐབས་སུ་དེ་ནས་ཁོང་སླར་ཡང་ད་ཡར་ཀླུང་གི་སྐྱོར་པོ་གྲོང་དུ་ཕེབས་ནས། འོ་དེ་ནས་གཉགས་སྟོང་ཁྲོ་རྒྱལ་ལ་ད་སེར་བ་འབེབས་པའི་གདམས་ངག་ཞུས་པ་རེད། དེར་ཕེབས་ནས་ད་ཐོད་ནི་བྱུང་བསྡད་འདུག་ད་ང་གསོད་ཀྱི་ཡིན་ཟེར་བ་ལ་དེ་འདྲ་ཟེར་གྱི་འདུག་ད་ང་སེ་ར་ཅིག་དགོས་ཀྱི་འདུག་ཡུམ་གྱིས་དེ་འདྲ་ཡི་གེ་བཏང་བཞག་འདུག་གནང་རོགས་ཞེས་གསོལ་དུས། ད་དེ་ད་ཁོ་ཚོ་ཧམ་པ་འདྲ་བོ་ཚ་ཐག་ཆོད་རེད་གསུངས་རེད། ཁོང་གིས་ད་འགྲོ་བ་འདུལ་བའི་དེ་ཚོ་ལ་ད་སྡུག་པོ་དེ་ཚོ་འདུལ་བ་ལ་ད་སེ་ར་དགོས་རེད། སེར་བ་བྱེད་དགོས་རེད་གསུངས་ནས། དེ་ནས་ཁོང་ལ་སྔགས་ཅིག་བསླབས། དེ་ནས་གཉགས་ཀྱི་བུ་དང་མཉམ་དུ་སྒྲུབ་བཅུག་ནས། འོ་དེ་སེར་བ་ཞག་14སྒྲུབ་དུས་དེ་ནས་རིམ་པས་རིམ་པས་ཡར་རྟགས་འདྲ་བོ་མཐོང་ནས། དེ་ནས་ཞག་21ཙམ་སླེབས་དུས་དེ་ནས་དངོས་སུ་གི་ད་སེར་བ་ཕེབས་ཐུབ་པའི་གི་རྟགས་དེ་ཚོ་བྱུང་ནས། འོ་ད་དེ་འདྲས་བྱུང་གསུངས་བཞག་པ་རེད། དེ་ནས་དེ་ལོ་རྒྱུས་ཁ་ཤས་ནང་ལོགས་ཟླ་བ་གཅིག་མ་འགོར་བ་ལ་ཐུན་ཁུག་ནས་འབྲུག་གི་གློག་དང་ཚ་ཚ་འཁོལ་བ་དེ་ཚོ་བྱུང་སོང་། དེ་འདྲའི་ལམ་རྟགས་འདྲ་བོ་མགྱོགས་པོ་འདྲ་བོ་དེ་འདྲས་ཐོན་སོང་བ། འོ་ད་དེ་འདྲས་ཅིག་བྱུང་བསྡད་ཡོད་རེད། ད་དེའི་སྐབས་སུ་གཉགས་སྟོང་ཁྲོ་རྒྱལ་གྱིས་ད་ཐུབ་པ་དགའ་ལ་ད་ཙམ་ལ་ད་ཁྱོད་ཚོ་ཕ་ཡུལ་ལ་ལོ་ཏོག་ཆེ་ཆུང་ག་འདྲ་འདྲ་ཆགས་བསྡད་ཡོད་རེད། སྐྱེ་འཚར་འདྲ་བོ་ཞུ་དུས་ད་ཡུར་མ་རྔ་མ་ཙམ་དེ་འདྲ་ཡོད་རེད་གསུངས་འདུག་འོ་ད་རོགས་པ་ཅིག་དགོས་ཀྱི་རེད། དེ་བང་རྟ་ལས་མགྱོགས་པ་ཤེད་མོ་གྱད་ལས་ཆེ་བ་ཅིག་དགོས་རེད། ད་དེ་ངའི་འབངས་དེ་ལ་ཚང་བ་རེད་གསུངས་ནས། དེ་ནས་ཁོང་རྣམ་གཉིས་ད་ཡར་འབྲོག་ནས་ཡར་སོང་རེད། དེ་སོང་དུས་ད་གུང་ཐང་ལ་ཡར་ཕེབས། དེ་ནས་ད་ཡུར་མ་སྔ་ཕྱིའི་བར་དེ་ན་སླེབས་བསྡད་ཡོད་རེད། དེ་ནས་ཁོང་རྣམ་གཉིས་ཉིན་པར་རི་རྩེ་ལ་འཇབ། དེ་ནས་མཚན་མོར་མར་སོང་ནས་ཨ་ཁུ་དང་དེ་ཚོ་ཞིང་ཁའི་དཀྱིལ་ལ་དེར་སེར་མདའ་དེ་ཚོ་བཙུགས། དེ་ཐོ་རངས་རེ་ལ་ཡར་སོང་ནས་དེ་ནས་རི་ཁ་ནས་ཐུན་དེ་ཚོ་ཅིག་འཕངས་ཡོང་དུས་དེ་ནས་གནམ་འཁྲིགས་ནས་སེར་བ་ཆེན་པོ་ཞེ་པོ་ཅིག་བབས། དེ་ཁོང་རྣམ་གཉིས་བྲག་ཕུག་ཅིག་ལ་བྲོས་ནས་བཞུགས་བསྡད་པའི་སྐབས་སུ་ད་རྔོན་པ་མང་པོ་དེ་ནས་མར་ཡོང་དུས་དེ་ནས་ཁོང་གཉིས་མཐོང་ནས། ཨོ་ད་སེར་བ་ཡུལ་ཐེབས་ནས་སོང་བ་དེ། ཨོ་ད་དེ་འདྲའི་ཟེར་ལུང་པ་དེ་ལ་བབས་ཡོང་གི་འདུག་ད་ཐུབ་པ་དགའ་རེད། ཐུབ་པ་དགའ་རེད། ད་ཁོ་དེ་ན་བསྡད་བཞག་འདུག་ད་འདི་བྱས་རེད་ཟེར། དེ་ནས་ལ་ལས་འོག་གི་ལམ་དེ་ནས་ཡར་བཀག་ཁ་ཤས་ཀྱིས་མར་གྲོང་ཚོ་ནང་ལ་སོང་སྐད་འབོད་བྱས་ནས། ཨོ་ད་དེ་ཐུབ་པ་དགའ་དེ་སླེབས་བཞག་ཟེར་དེ་འདྲ་ལབ་དུས་དེ་གྲོང་མི་ཚང་ད་ཐོན་ཡོང་ནས་དེ་ནས་ར་མདའ་ལ་རྒྱུག་ཡོང་དགོས་རེད། ད་དེ་རིང་ཁྱོད་ང་ཚོའི་འཆོར་བཅུག་གི་མ་རེད་ཟེར་ནས་དེ་འདྲས་ཟེར་ནས་ཚང་མ་ཡར་རྒྱུག་མར་རྒྱུག་བྱས་ནས། དེ་ད་དེའི་སྐབས་སུ་མི་ལ་ཐུབ་པ་དགའ་དེ་ད་ཞེད་སྣང་འདྲ་བོ་ཅིག་སླེབས་ནས་ཁོང་ཞེད་ནས་ག་རེ་བྱེད་དགོས་རེད་གསུངས། དེ་འདྲས་གསུངས་འདུག་དེའི་སྐབས་སུ་ད་ཁོང་གི་རོགས་པ་བྱས་ཏེ་དེ་ནས་སེམས་གསོ་བྱས་ནས། ཨོ་ད་དེ་ཞེད་དགོས་མ་རེད། ཁོ་ཚོ་ཡང་མི་རེད། ད་དེ་རིང་ང་ཚོ་ང་གཉིས་ཀྱི་ཕར་ཁོ་ཚོ་གསོད་ཀྱི་རེད་མ་གཏོགས་ཅིག་གི་ཚུར་ལ་ང་ཚོ་ལ་བཅར་ནུས་ཀྱི་མ་རེད་ཟེར་དེ་འདྲས་གསུངས། དེ་ནས་ད་ངས་ཁྱོད་ཡིན་གི་ཡིན་ཁ་བྱས་ནས་དེ་བྱེད་ཆོག་གི་རེད། དེ་ནས་ངས་གྲི་གཏོང་བྱས་མར་ཁོ་ཚོ་དཀྱིལ་ལ། ཁོ་ཚོ་དཀྱིལ་མ་ངས་ཁོ་ཚོ་སོང་། ཁོ་ཚོ་མར་དེད་འགྲོ། ཁོ་ཚོ་ང་ལ་སྐད་ཆ་ཐུབ་གི་མ་རེད། དེ་ནས་ཁྱོད་དེ་ནས་ཡར་རི་ལ་བྲོས་ནས་སོང་། ད་ང་ཚོ་ཞག་མ་15ས་ལ་དེ་ནས་དིང་རི་ལ་འཛོམས་རྒྱུ་བྱེད་ཤོག་ཟེར། ང་ཚོ་དིང་རི་འཛོམས་རྒྱུ་བྱེད་ཟེར་ནས། དེ་ནས་ཁོང་རྣམ་གཉིས་ཀྱིས་དེ་ད་ས་ཆ་འདྲ་བོ་ཞིག་ཡོད་རེད་བ། འོ་ད་དེ་རྩམ་པ་རེད། ད་དེ་ཚོ་གོས་བརྒྱབ་ནས་ཁྱེར་ཏེ་རྗེ་བཙུན་གྱི་ན་བཟའ་དེ་སྤྱི་འཐུས་ཅིག་ཡོད་ས་རེད། ད་དེ་གོང་ནས་གྲི་གཅིག་གི་ཁུར་ནས། དེ་ནས་མར་ཕེབས་སོང་ནས་ཁོང་གིས་ད་ང་མི་ལ་ཐོས་པ་དགའ་ཡིན་ཟེར། དེ་ནས་དེ་རི་ངོས་ནས་མར་ཅིག་ཤོར་ཡོང་ནས། ད་དེ་འདྲ་རྦབ་དེ་འདྲ་འགྲིལ་ཡོང་པ་རེད། དེའི་སྐབས་དེ་དུས་དེ་ནས་རྦབ་དེ་འདྲ་འགྲིལ་ཡོང་རེད་ཟེར་འདུག་ཁོང་གིས་དེ་རྡོ་དེ་འདྲ་དེང་སང་ཡར་རི་སྒང་དུ་བ་ཡོད་རེད་ཟེར་ལབ་སྲོལ་འདུག་ཨོ་དེ་ནས་བྲོས་ནས། ང་མི་ལ་ཐོས་པ་དགའ་ཡིན། ད་ཁྱེད་ཚོ་ལ་མཐུ་བརྒྱབ་ནས་མི་དེ་བསད་བཞག་དུས་ད་ཁྱེད་ཚོ་སྙིང་ཚིམ་བྱུང་ངས། ད་དུང་ངའི་ཨ་མ་དང་སྲིང་མོ་ལ་ཡག་པོ་མ་བྱས་ནས་ངས་ཁྱེད་ཚོ་ཚང་མ་དཔེ་རྩ་མཐོང་བཏང་ཞོག་གོ་སོང་། དེ་ནས་ཁོང་གིས་མར་ཅིག་བཅུག་ནས་བྱས་ཏེ་མི་དེ་ཚོ་ཕར་བྲོས་ཚུར་བྲོས་འདྲ་པོ་བྱས་ནས་སོང་ནས། དེ་ཚང་མ་ཅིག་རྗེས་ལ་ཡ་ཅིག་ནག་སྤུངས་སྤུངས་རེ་འགྲོ་དེ་མ་གཏོགས་ཅིག་ཁེ་ཡ་མ་རྗེས་དེ་མ་ཕོད་པ། ཨོ་དེ་འདྲ་བྱུང་རེད་ཟེར། དེ་ནས་ད་རྗེ་བཙུན་ཐུབ་པ་དགའ་རི་ལ་ཡར་བྲོས་ནས་དེ་བྲོས་སོང་། རི་རྩེ་ལ་ཡར་བྲོས་སོང་རེད། དེ་ནས་རི་ལུང་མེད་པ་ལ་དེ་ནས་ཕར་ས་ར་དེ་ཤུགས་ཆེན་པོ་བརྒྱབ་སོང་སྟེ་དེ་ཚང་མ་གང་བྱས་ནས། དེ་ནས་ཁོང་ཅིག་ཕེབས་ཡོང་དུས་མིག་དང་རྐང་པ་ཕྱིས། ད་དེ་འདྲ་བྱས་ནས་རྨས་སྐྱོན་འདྲ་བོ། ད་ཞག་15འི་བར་དུ་འགོར་སོང་རེད། དེ་ནས་འགོར་བའི་རྒྱུ་མཚན་དེ་ཉིན་མོའི་ཁོང་རི་ལ་འཇབ་གིན་འཇབ་གིན་མཚན་རྐྱང་རྐྱང་ལ་ཡོང་། དེ་ནས་ཁོང་དིང་རི་ཞིག་སླེབས་དུས་དེ་ནས་གནས་ཚང་རྒན་མོ་དེར་སྐད་ཆ་དྲིས་དུས། དེ་ནས་ད་ཁྱོད་དེ་ས་ར་བབས་སོང་ཟེར་མཁན་དེ་ཡིན་པས། ད་ཁྱོད་ཀྱི་དེའི་རོགས་པ་དེ་ཞག་པོ་དྲུག་གི་གོང་ནས་འདི་ན་སླེབས་ཚར་སོང་། ད་དེ་རིང་ཁྱོད་ཡོང་མ་ཡོང་ན་ད་ཁོ་སང་འགྲོ་གི་ཡིན་ཟེར་གི་འདུག་ད་ཁོ་ག་པར་འགྲོ་ཟེར་དྲིས་དུས། དེ་ནས་ཁོ་ད་དེར་མར་གཤམ་དེ་ན་སྟོན་མོ་ཅིག་ལ་ཕྱིན་སོང་། དེ་འདྲས་ཀྱི་ཟ་མ་སྒུག་གི་ལ་ད་མཉམ་དུ་ཟ་མ་སྤྲད་ཡོང་དགོས་རེད་བ། ད་ཁྱོད་དེ་ན་སྡོད་དེ་ཁོ་ཡོང་གི་རེད་ཟེར། དེ་ནས་རྗེ་བཙུན་གྱིས་སྒུག་བསྡད་དུས་དེ་ནས་གྲོགས་པོ་དེ་ཡང་ལོག་ནས། དེ་ནས་ཁོང་རྣམ་གཉིས་ནང་པར་མར་སྔ་སེ་མགྱོགས་པོ་འདྲ་ཞིག་མར་ཅིག་རིམ་པས་ཕེབས་འོང་དུས། དེ་ནས་སྔོན་ལ་དེ་བོན་པོ་གི་མདུན་ལ་སོང་ནས་ལོ་རྒྱུས་བཤད། བོན་པོ་དགའ་ད་ཨོ་ཧོ་ད་ངས་ལྷ་གསོལ་གི་རེད། ད་ཡག་པོ་ཞེ་པོ་བྱུང་སོང་གསུངས་ནས་ཁོང་གིས་ལྷ་གསོལ་དེ་ཚོ་གནང་། ད་སྐབས་དེ་དུས་དེ་འདྲས་བྱས་ལུགས་སྲོལ་ཡོད་ས་རེད་བ། དེ་ནས་དེ་ནང་ལ་ཡང་ཨ་མ་གི་དེ་འདྲས་ཅིག་སྟོབས་ཆེ་གཅིག་སླེབས་བཞག་འདུག་ཟེར་རྣམ་ཐར་ཁ་ཤས་ནང་དེ་འདྲས་འཁོད་བསྡད་འདུག་ད་དེ་ནས་ཕར་ཡར་ཀླུང་ལ་ཕེབས་རེད། ཡར་ཀླུང་ལ་ཕེབས་ནས་དེ་ནས་ད་སྐབས་དེ་དུས་ཨོ་གཉའ་ཐོན་ཁྲོ་རྒྱལ་གྱིས་ད་ད་རེས་ཅིག་ཕབ་ཐུབ་རེད། ད་ངའི་སྲུང་མས་ད་རེས་དཀའ་ལས་ཐམས་ཅད་ངས་བྱས་པའི་དུས་དེ་འདྲས་སྲུང་མ་གིས་ཡང་དེ་འདྲས་ཟེར་གྱི་འདུག་ད་ཕེབས་ཐུབ་སོང་ངས་གསུངས་འདུག་ད་ཟེར་ན་ཕབ་ཐུབ་སོང་། ཨོ་ད་འདྲེ་དགོས་རེད། ད་རེས་ཐེངས་གཅིག་ཕབ་དུས་ཡུལ་མི་དེ་ཚོ་ཕར་ཐུག་འགྲོ་གི་རེད། ད་དེ་ནས་རྗེས་ལ་ཡང་བསྐྱར་ཅིག་དེ་བརྩེགས་ཕབ་དགོས་རེད། ད་དེ་དུ་ཡར་འགྲོ་དགོས་ཀྱི་མ་རེད། འདི་ནས་ཐུན་སོང་ན་འགྲིག་གི་རེད། ཨོ་ད་དེ་ནས་སོང་ནས་དེ་ནས་ཡང་གཉགས་ཀྱི་བུ་དང་རྗེ་བཙུན་མི་ལ་གི་དེ་ནས་ཐུབ་པ་དགའ་གཉིས་ཀྱི་ཞག་པོ་བདུན་ལ་ཡང་མཚམས། ད་ཡར་གུང་ཐང་རྒྱུད་ལ་ཡར་ཉི་མ་ཡར་སྨིན་པའི་སྐབས་དེ་འདྲ་ལ་ཡང་སེར་བ་ཆེ་ངེས་ཅིག་ཕབ་ནས། ཨོ་དེ་ནས་རི་རྡོ་ཐམས་ཅད་རླུང་ལ་བུད། རླུང་རྡོ་ཐམས་ཅད་ཆུ་ལ་བྲིས་ནས། དེ་ནས་མི་ལ་གྲོག་པོ་ཟེར་བའི་དེ་ནས་ས་ཆ་ལུང་པ་མང་པོ་ལ་གྲོག་རོང་རྐྱང་རྐྱང་ཆགས་བསྡད་ས། རི་ངོས་ཐམས་ཅད་ལ་གྲོག་ཤུལ་ཆགས་སོང་ཙང་། ཨོ་དེ་ནས་སྐབས་དེ་དུས་བྱུང་རེད་ཟེར། ད་དེ་ནས་རྣམ་ཐར་ཁ་ཤས་ནང་ལ་འདི་ནས་ཐུགས་ཐུན་དེ་གསོས་རེད་ཟེར་ཡ་འདུག་ཁ་ཤས་ནང་ལ་ཡར་གཅིག་ཕེབས་པའི་སྐད་ཆ་ཡོང་གི་འདུག་འདི་གུང་ཐང་ནང་ལོགས་ལ་ད་ཁོང་གི་ཕ་ཡུལ་རྩ་བ་རེད་པ། དེ་ཚོ་ལ་ལོ་རེ་རེ་ད་ལོ་བདུན་ལ་སྟོན་ཐོག་ལ་ཁྱོད་ཚོ་རེ་བ་མ་ཤེས་ཟེར་ནས་དེ་ནས་ཁྲིད་ནས། ད་ལ་དང་དེ་འདྲའི་ལམ་ཁ་ཐམས་ཅད་ལ་ཡི་གེ་དེ་འདྲ་སྦྱར་བཞག་རེད། སྐབས་དེ་དུས་དེ་འདྲས་བྱེད་ཡག་གི་ལུགས་སྲོལ་ཨོ་དེ་འདྲས་ཡོད་ས་རེད་པ། ཨོ་ད་དེ་འདྲས་ཀྱི་རྣམ་ཐར་ད་ཡོང་གི་འདུག་རྣམ་ཐར་ནང་ལ་དེ་འདྲས་ཀྱི་རྒྱས་བསྡུས་འདྲ་བོ་མི་འདྲ་བ་ཏོག་ཏོག་ཙམ་དོན་དངོས་ཐོག་ལ་བྱས་ན་ཚང་མ་ཨོ་དེ་བབས་ས་འདྲ་བོ་གཅིག་པ་རེད་འདུག་དེ་རྣམ་ཐར་ཁ་ཤས་ནང་ལོགས་ལ་དེ་ད་ཡུལ་མཐིལ་ལ་འགྲོ་དགོས་མ་རེད་ཟེར་ཡ་འདུག་ཡར་ཅིག་ཕེབས་རེད་ཟེར་ཡ་འདུག་དེ་རི་ཁ་མཐོང་ས་ནས་དེ་ནས་མདའ་ལ་འཕྲིན་ཡིག་མང་པོ་བྲིས་ནས་དེ་སྔ་ས་རེད་ལོ་བདུན་ཕྱི་ས་རེད་ལོ་10འོང་གི་རེད། ད་ཨོ་དེ་འདྲས་སུ་ཐོག་ནས་དེ་ནས་ག་ས་ག་ལ་འཕངས་ཤོག་ཨོ་དེ་འདྲས་སོང་ནས་དེ་ནས་ཐུན་དེ་ནས་ཕོག་བཞག་ན་འགྲིག་གི་རེད། དེ་ནས་མི་ལ་དང་ཁྱེད་གཉིས་ཡར་སོང་ནས་དེ་འདྲས་བྱས་དུས་ལོ་ཏོག་རྗེས་མེད་སུ་བཏང་རེད་ཟེར། ཨོ་ད་དེ་འདྲས་ཡོང་གི་འདུག་ད་འདི་ཚོ་མཐུ་གཏད་སེར་གསུམ་ཟེར་ཡ་དེ་ད་སྔོན་མ་ཡིན་ན་དཔེ་ཡིད་ཆེས་ཆེན་པོ་འདྲ་བོ་བྱས་ནས་དེ་འདྲས་ཀྱི་ནུས་པ་འདྲ་བོ་ཐོན་བསྡད་པ། དེ་འདྲས་གདེང་ཚོད་འདྲ་བོ་ཡོད་བསྡད་པ་དེ་འདྲས་ཅིག་རེད་པ། ད་ད་ལྟའི་སྔོན་མ་ཡིན་ན་མཐུ་གཏད་སེར་གསུམ་ལ་དཔེ་ཡིད་ཆེས་ཆེན་པོ་བྱས་ནས་མཐུ་གཏོར་བཟློག་ཟེར་ཡ་དེ་དཔེ་མང་པོ་ཅིག་གིས་ལོ་ལྟར་འབད་བརྩོན་འདྲ་བོ་བྱས་ནས་དེ་གནང་བསྡད་ཀྱི་རེད་པ། ད་དེང་སང་འདྲ་བོ་བྱས་ན་ཡང་དེ་སྟབས་ལེགས་སྟེས་དབང་འདྲ་བོ་ཅིག་འདི་ནས་མཐུ་འདྲ་ཅིག་གྲུབ་བསྡད་པ་དང་ཕྱི་ནང་ལ་གནས་ཚུལ་འདྲ་བོ་ལྷག་ནས་དེ་འདྲས་བྱུང་སོང་རེད་མ་གཏོགས་ཅིག་གིས་ད་དངོས་སུ་དེ་འདྲས་ཀྱི་ནུས་པ་འདྲ་བོ་ཡིན་གྱི་མ་རེད་ཟེར་ཡ་འདྲ་བོ་དེ་ཡོད་ས་མ་རེད་ཟེར་ཡ་འདྲ་བོ་ཡང་དེ་འདྲས་རྣམ་རྟོག་ཡོང་གི་འདུག་པ། ད་དེ་མཐུ་བརྒྱབ་པ་རེད་དེ་ཕན་བསྡད་པ་འདི་སུ་ཐང་ཡང་མི་འདུག་དགོན་པ་ཚང་མ་རྟག་པར་དེ་གཏོར་བཟློག་བརྒྱབ་དེ་རེད་དེ་ཕན་བསྡད་པ་དེ་གལ་ཆེན་ཡང་མི་འདུག་འདྲ་བོ་ལབ་བསྡད་མཁན་འདུག་པ། ད་དེ་སྐབས་སོ་སོ་གི་བསམ་བློ་གཏོང་སྟངས་དང་དད་མོས་བྱེད་སྟངས་དང་འདུ་ཤེས་ཀྱི་འཛིན་སྟངས་དང་དེ་འདྲས་དང་ཡང་འབྲེལ་བ་ཡོད་རེད་པ། དེ་འདི་ད་ད་ལྟའི་ང་ཚོའི་བསམ་བློ་གི་ཡང་སྐབས་དེ་སྤྱི་ཚོགས་ལ་ཡར་བཀབ་ན་ད་འགྲིག་གི་ཡོད་མ་རེད་པ། སྐབས་དེ་དུས་ཀྱི་ཡང་དད་མོས་དང་འདུ་ཤེས་འཛིན་སྟངས་དང་བསམ་བློ་གཏོང་སྟངས་དང་དེ་དང་མཐུན་པའི་ཐོག་ནས་ཕར་འགྲེལ་བཤད་བྱས་ཡ་ད་ག་རང་ཆགས་བསྡད་ཡོད་རེད་པ། ད་དེ་ནས་རྗེ་བཙུན་རིན་པོ་ཆེ་དགུང་ལོ་22བཞེས་པའི་ལྕགས་གླང་ལོ་རེད། དེ་ནས་ད་སེ་ར་དེ་ཚོ་ཕབ་ཚར་དེ་བས་ལུང་པ་ཁོ་རའི་ནང་ལོགས་ཐམས་ཅད་གཅོང་རོང་བཏང་ནས་དེ་ནས་འགྲོ་ནི་མེད་ཅེས་རྒྱ་མེད་ཀྱི་མི་གཏོང་བ་ད་དེ་འདྲས་བཟོས། ད་དེ་ནས་བླ་མའི་ཞབས་ཏོག་སྒྲུབ་བསྡད་པའི་སྐབས་རེད། ད་དེ་ནས་ད་ངས་སྡིག་པ་ཆེན་པོ་བསགས་སོང་། ད་ཅིག་ཆོས་ཅིག་བྱེད་དགོས་ཀྱི་འདུག་ཟེར་འདྲའི་དགོངས་པ་བཞེས་པ་རེད་དེ། དེ་ནས་ད་ཡིན་ན་ལམ་སང་ཅིག་འགྲོ་གི་ཡིན་ཟེར་དེ་འདྲས་ཤོད་མ་ནུས་པའི་སྐབས་སུ་དེ་ནས་ད་བླ་མའི་གི་ཡོན་བདག་ཅིག་ནད་པ་ཅིག་གི་ངན་སོང་ལ་དེ་འདྲས་ཁོང་ཅིག་བྱུང་ནས་ཡོན་བདག་དེ་ཚེ་ལས་འདས་སོང་། ད་ཁ་ཤས་ནང་ལ་སྤྲང་པོ་ཟེར་ཅིག་ཡོང་གི་འདུག་ཨོ་དེ་ནས་བླ་མ་ཡང་དཔེ་ཐུགས་དཔེ་སྐྱོ་བ་སྐྱེས་ཤིང་། དེ་ནས་ཐུབ་པ་དགའ་ལ་ད་ཁོ་རེ་ད་དེ་ཁྱོད་ཀྱི་མཐུ་དང་སེར་བ་བྱས་ནས་སྡིག་པ་ཆེན་པོ་བསགས། ད་ཁྱོད་ཀྱི་རིང་ལ་ངས་སྡིག་པ་དེ་འདྲ་ཞིག་འགོས་སོང་། ང་ལ་སྡིག་པ་འགོས་སོང་། ད་ང་གཉིས་ཀྱིས་སྡིག་པ་ཆེན་པོ་བསགས་ཡོད་རེད། ད་ཡང་ན་ཁྱོད་ཀྱིས་ཆོས་གཤའ་མ་ཅིག་གྱིས་བྱས་ན་དགའ་ས་རེད་གསུངས། དེ་ནས་ཐུབ་པ་དགའ་གིས་ཨོ་ད་ཆོས་བྱས་ན་ད་དགའ་དེ་ལ་ད་ང་སློབ་དཔོན་སྙིང་པོ་དེ་དྲིན་ཆེན་པོ་དེ་ཆེ་དུ་མེད་དུས། དེ་ནས་ང་ལ་ད་རྒྱུན་དུ་ལོངས་སྤྱོད་ཀྱི་དེ་ནས་ཞབས་གཡོག་པོ་དང་ དྲན་བྱས་ནས་དེ་ནི་ད་ངས་ཅིག་དྲིན་ལན་འཇལ་བསམ་དུ་ཡོད་ཟེར་དུས་དེ་ནི་བླ་མ་གིས་ད་དེ་རེད་དེ་ཁྱོད་ཆོས་ཅིག་ཞུ་ན་ཁྱོད་རང་ལ་ཕན་ང་ལ་དེ་ཞབས་ཏོག་ད་ག་རང་རེད། ཨོ་དེ་ནི་ང་ཡང་འདྲེན་ཐུབ་ཀྱི་རེད། ད་ངས་ཅིག་འཚོ་བ་འདྲ་བོ་དང་སྐྱེལ་ཡོང་། ཡང་ན་ངས་ཆོས་བྱ་མ་ཤེས་ཁྱོད་ཀྱིས་དེ་བྱས་སོ། ཁྱོད་ཀྱིས་འཁོར་འདི་ཚོ་སྐྱོང་། ངས་ཡ་ང་ལ་ཡ་ཅིག་མཐུན་རྐྱེན་འདྲ་བོ་དེ་བྱོས་ཤོག་གསུངས་དུས་དེ་ནས་ཁོ་ཁམས་འདྲ་ཅིག་སྙིང་ནས་དེ་ནས་ཐུབ་པ་དགའ་གི་ད་ཁྱོད་བྱས་ང་འགྲོ་གི་ཡིན་ཟེར་དུས་ཨོ་ད་དེ་རེད་ཁྱོད་ལོ་བ་གཞོན་གྱི་རེད་ཟེར། དེ་ནས་སྙིང་རུས་ཡང་ཆེན་པོ་ཞེ་པོ་འདུག་གསུངས་ནས་དེ་ནས་བླ་མ་གིས་དེ་ནས་དབུས་ཀྱི་གོས་ལྷམ་དེ་འདྲས་ཅིག་ཡག་པོ་དེ་འདྲས་ཅིག་ད་མཛོ་ཅིག་བཀལ་ནས་དེ་ནས་ད་ཆོས་ཞོར་ལ་ཕར་གཙང་རོང་གི་ཕྱོགས་ལ་ཡར་བྱོན་པ་རེད་ཟེར། འོ་དེ་ཡོང་གི་འདུག་ད་འདི་སྐབས་སུ་དེ་ནི་འབྲུག་ཆེན་གྱི་འབྲུག་ཆོས་འབྱུང་ནང་ལ་བླ་མ་གཉིས་ཀྱི་ཞབས་ཏོག་བྱས་ནས་བླ་མ་གཉིས་ཀྱི་སར་བསྡད་རེད་ཟེར་གྱི་ཡོང་གི་འདུག་འོ་དེ་རེད། ད་དེ་འདྲ་ཞིག་ཡོང་གི་འདུག་དེ་ཡིན་དུས་ལོ་ཤས་བསྡད་རེད་ཟེར་ཡ་ཅིག་ཡོང་གི་འདུག་དེ་ཡིན་དུས་ད་ལོ་གཅིག་ལྷག་ཙམ་ཕལ་ཆེར་བཞུགས་ཡོད་ས་རེད། ད་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེའི་སྐབས་ལ་ད་འདིའི་སྐབས་དེ་ནང་ལ་དེ་ནི་ཡུམ་གྲོངས་ཚར་བ་རེད་ཟེར་ཡ་ཅིག་ཡོང་གི་འདུག་འོ་དེ་འདྲ་ཅིག་ཡོང་གི་འདུག་ད་ཕལ་ཆེར་འདིའི་སྐབས་སུ་ཡུམ་གྲོངས་སོང་བའི་བཟོ་འདྲ་ཅིག་ཁུངས་འདྲ་ཅིག་ཡོད་ས་རེད། དེ་ནས་བཀའ་བརྒྱུད་གསེར་ཕྲེང་ཆེ་བའི་ཡོན་ཏན་ཚུལ་བཞིན་བརྗོད་པ་ཟེར་སྦྱོར་བ་ཡིད་བཞིན་མེ་ཏོག་ནང་ལོགས་དེ་ནས་ད་དེའི་ནང་ལོགས་ལ་རྗེ་བཙུན་གྱི་དེ་ནས་བླ་མ་དེ་གཉགས་སྟོན་ཁྲོ་རྒྱལ་དང་དེ་ནས་སྟག་སྣ་གི་བོན་པོ་འོ་གཡུང་སྟོན་ཁྲོ་རྒྱལ་ད་དེ་གཉིས་ལ་གཏུགས་པའི་སྐད་ཆ་དེ་འཁོད་དེ་མི་འདུག་ད་དེ་འོ་ད་དེ་འདྲས་ཅིག་འདུག་ཡང་དེ་རྣམ་ཐར་སོ་སོ་གི་ཡིག་ཆ་འཛོམས་མ་འཛོམས་འདྲ་ཅིག་ཐུག་སོང་ཡོད་ས་རེད། དྭགས་པོ་ལྷ་རྗེའི་སློབ་བརྒྱུད་བཅས་ཀྱིས་མཛད་པའི་འདྲ་བསམ་པའི་གི་རྗེ་བཙུན་མི་ལ་རས་པའི་རྣམ་ཐར་མདོར་བསྡུས་ཟེར་ཡ་ཅིག་རེད། ད་དེའི་ནང་ལོགས་ལ་སློབ་དཔོན་གཉིས་ཀྱིས་གཡོག་པོ་བྱས་བསྡད་པའི་སྐབས་ལ་བོན་པོ་ཁྲོ་རྒྱལ་དང་གཉགས་ཁྲོ་རྒྱལ་གཉིས་ཀྱིས་ད་མི་ལ་ཁྱོད་ཀྱི་དོང་ནས་འགྲོ་བ་རེད། ད་ཁྱེད་ཀྱིས་ངེད་ཀྱི་གཡོག་སྡུག་བསྔལ་ད་དེ་འདྲ་མང་པོ་ཞིག་ནུས་ཀྱི་མ་རེད། མི་ནི་ཞེ་དྲག་ཡོད་མ་རེད། ད་ཁྱོད་ཡུལ་ལ་སོང་ཟེར་ཡར་སོང་རེད། དེ་ནས་ད་ཐུབ་པ་དགའ་འགྲོ་མ་ཕོད་རེད། དེ་ནས་གཉགས་དང་བོན་གཉིས་ཀྱིས་ད་དེ་ཁྱོད་བསད་མི་ཡོད་མ་རེད། ཁྱོད་ཅིག་བསད་ན་ང་ཚོ་ལ་མི་དེ་བསད་ཀྱི་ཡོད་རེད། ཁོ་ཚོ་ང་ཚོས་དཔེ་གཙང་མི་བཏང་ཆོག་རེད། ད་ཁྱོད་ལ་གནོད་སྐྱེལ་གྱི་ཁ་ཁ་ཡོང་རྒྱུ་མ་དྲག་པ་སོང་སོང་རེད། ད་དེ་ནས་ཁོང་ཡར་སོང་ནས་ཁང་ཞིང་དེ་ཚོ་བདག་པོ་བྱས་སོང་རེད། དེ་ནས་ཁོང་ཡར་སོང་གུང་ཐང་ཕེབས་པའི་སྐབས་སུ་དེ་ཨ་མ་གྲོངས་སྲིང་མོ་དེ་ནས་སྤྲང་པོར་འཁྱམས། དེ་ནས་ཁང་ཞིང་བདག་པོ་མེད་པ་དེ་འདྲ་ཅིག་ཡིན་པ་བྱས་པ་རེད། ད་ང་ནི་ཨ་མ་ནི་མི་འདུག་ད་དེ་འདྲ་ཅི་བྱེད་བསམ་ནས་ཁོང་མར་ལོག་ཡོང་རེད། དེ་ནས་ད་སློབ་དཔོན་གཉིས་ཀྱི་ཞབས་ཏོག་དེ་བྱས་ནས་བཞུགས་བསྡད་རེད་ཟེར་ཡ་དེ་འདྲ་ཅིག་ཡོང་གི་འདུག་འོ་ད་དེ་འདྲ་ཅིག་ཡོང་གི་འདུག་ད་དེ་བཤད་སྟངས་འདྲ་བོ་ཅིག་མ་འདྲ་བ་གཅིག་བྱས་ན་དེ་སྐབས་དེ་ན་ཁྱུག་ཏུ་ཅིག་ཕེབས་ཡོང་ན་ཆོག་རེད་བ། དེ་རྣམ་ཐར་ཚང་མ་ལས་མ་ཤེས། གཙོ་བོ་དེ་ཆོས་བྱེད་ལུགས་བྱེད་སྟངས་ཀྱི་ཕྱོགས་ནས་གསུངས་རེད་མ། གཞན་དག་གི་ཐོག་ནས་དེ་ཙམ་གྱི་དེ་མཛད་ཡོད་མ་རེད་བ། ཞིབ་ཆ་དེ་གཏོང་ཡོད་མ་རེད། ད་འབྲེལ་བ་ཞེ་དྲག་ཡོད་མ་རེད་དགོངས་ནས་རྣམ་ཐར་ཁ་ཤས་ཁ་ཤས་ནང་ལ་ཡང་ཞིབ་ཆ་འདྲ་དེ་གཏོང་ཡོང་དུས་ཕལ་ཆེར་དེ་འདྲ་ཡང་ཡིན་སྲིད་པ་ཟེར་དགོས་རེད་བ། ང་ཚོ་ད་དོ་སྣང་བྱེད་མཁན་གྱི་ངོས་ནས་ཕྱོགས་ཚང་མ་ལ་ཡང་འོ་དོ་སྣང་བྱེད་དགོས་པ་དེ་འདྲའི་ཅིག་རེད་འདུག་ད་དེ་ནས་ད་དགུང་ལོ་23་འདྲ་བོ་རེད་འདུག་དེ་གལ་ཏེ་ཆུ་སྟག་ལོ་དེ་འདྲ་རེད། ད་དེ་ནས་ད་ཆོས་ཞུ་བ་བཏང་ཡོང་བ་རེད། དེ་ནས་ད་སྐབས་དེ་དུས་གདམས་ངག་སུ་ཆེ་ཨེ་ཟེར་ད་དེ་འདྲའི་རྩད་ཆོད་དུས་དེ་ནས་གཙང་རོང་གི་དེ་གནུབས་ཁོ་ལུང་གི་འོ་བླ་མ་གནུབས་ཆུང་པ་ལྷ་རྗེ་ཡེ་ཤེས་གཟུངས་ཟེར་ཡ་དེ་ད་ཆོས་མཁས་པོ་རེད། གདམས་ངག་ཆེ་འོ་ཟེར་དེ་འདྲས་གོ་དུས་ད་དེ་དེ་ལ་བྱོན་དེ་མདུན་བྱོན་ནས་ད་ཞལ་ཚོན་དུ་མཇལ་རེད། ད་དེ་སྤྱིར་བཏང་གི་ཆོས་བཤད་པའི་མ་ཚད་པའི་གདམས་ངག་ཟེར་ཡ་དེ་ཁ་ཐུག་པའི་ཉམས་ལེན་དང་འབྲེལ་སོང་བ་རེད་བ། ཉམས་ལེན་འབྲེལ་བའི་གི་ཐབས་ལ་མཁས་པ་ཆགས་ནས་གདམས་ངག་ཆེ་ཟེར་དུས་དེ་ནི་ད་ཁོང་གི་ཉམས་ལེན་བྱས་སྡིག་བཤགས་བྱས་ནས་ཅིག་བྱེད་དགོས་རེད་མ་གཏོགས་ཅིག་ལྷོད་ལྷོད་འདྲ་བོ་ཅིག་ཐོས་བསམ་རྒྱ་ཆེན་པོ་བྱེད་ཡ་དགོངས་པ་དེ་མེད་རེད། ད་དེང་དུས་ཆེད་མངགས་གདམས་ངག་ཅན་ཅིག་ལ་བརྟེན་ནས་ཡོང་བསྡད་པ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་གནུབས་ཁོ་ལུང་ལ་ཕེབས་ནས་ལྷ་རྗེ་གནུབས་ཆུང་པ་ཞལ་མཇལ། ད་དེའི་སྐུ་མདུན་ལ་དེ་ནས་བཞུགས་ནས། དེ་གནུབས་སངས་རྒྱས་ཡེ་ཤེས་ནས་མར་བརྒྱུད་པའི་གི་གཤིན་རྗེ་གི་ཆོས་སྐོར། ད་གཤིན་རྗེ་ཆོས་སྐོར་གཞི་རྒྱ་ཆེ་ཤོས་ཅིག་རེད་བ། འོ་རྙིང་མ་ཕྱོགས་ནས་ཟེར་ན་གཤིན་རྗེ་ཆོས་སྐོར་གཞི་རྒྱ་ཆེ་ཤོས་དེ་ད་གནུབས་ནས་མར་བརྒྱུད་བསྡད་པ་དེ་རེད། འཇམ་དཔལ་གཤིན་རྗེ་ཆོས་སྐོར། དེ་ནས་དེ་དང་འབྲེལ་བའི་གི་དྲག་སྔགས་གཟའ་ཐོ་དམར་ནག་སོགས་དེ་ནས་གདམས་ངག་མང་པོ་ཅིག་གསན། དེ་ནས་དེའི་ལག་ལེན་དེ་འདྲས་ལ་ཡང་གདམས་པ་ལ་བརྟེན་ནས་ལག་ལེན་དེ་འདྲས་ཅུང་ཟད་སྒྲུབ་པ་དེ་འདྲས་ཡང་མཛད། དེ་ནས་མཛད་པ་རེད་དེ། ད་ཁོང་དེ་སྒྲུབ་པ་དེ་འདྲས་མཛད། སྒྲུབ་ཁང་དེ་འདྲས་ནང་ལ་བཞུགས་ཏེ་སྒྲུབ་པ་མཛད་པ་རེད་དེ། ད་ཡིན་ན་ཁོ་དེ་དྲག་ལས་རེད་བ། དྲག་པོ་མངོན་སྤྱོད་གཙོ་བོ་འདྲ་བོ་ཆགས་སོང་དུས་དེ་ནས་ད་མཐུ་དང་གསེར་དེ་མཐུ་གཏད་དེ་ཚོ་བྱས་ཚར་བ་རེད། དེ་ནི་ཁོ་འགྱོད་པ་འདྲ་བོ་སྐྱེས་དུས་དེ་ནས་དེ་ལ་དོ་སྣང་ཆེན་པོ་ཞེ་དྲག་ཅིག་མ་མཛད་པ་དེ་འདྲས་རེད་འདུག་དེ་དྲག་ལས་སྐོར་དེ་ལ། དེ་ཡིན་དུས་དེ་ནས་རྗེ་བཙུན་རྣམ་མགུར་ཟབ་མོའི་ནང་ལ་གསུངས་བཞག་རེད། ཁྱད་པར་ལྷ་རྗེ་གནུབས་ཆུང་ལ། དྲག་སྔགས་གཟའ་ཐོ་དམར་ནག་ཞུས། ཁོང་ཕྲིན་ལས་སྒྲུབ་པར་བཞེད་ལགས་ཀྱང་ང་ད། རྗེ་བཙུན་གྱི་མགུར་གཞན་དག་ནང་ལ་གསུངས་པ་རེད། ཁོང་སྒྲུབ་ཕྲིན་གྱི་ཕྱག་བཞེས་མཁན་ན་ཡང་མི་ཁོ་བོའི་འགྲོ་འདོད་ཅུང་མ་བྱོས་ཟེར། འོ་དེ་ཡིན་དུས་དེ་ནས་ཁོང་འདི་སྐབས་དུ་དེ་ནས་དྲག་སྔགས་སྐོར་དེ་ཚོ་ཞུས་པ་རེད། གཤིན་རྗེའི་སྐོར་དེ་ཚོ་ད་བླ་མ་ཁོང་གང་མཁྱེན་པ་དེ་ཞུས་པ་རེད་དེ། དེ་ནས་དྲག་སྔགས་རིགས་ལ་དེ་ཙམ་དོ་སྣང་མེད་པ་ཞིག་གཙོ་བོ་དེ་ད་ཅིག་ཆོས་ཉམས་ལེན་ཁོ་ན་ལ་དེ་འདྲའི་དགོངས་པ་བཞེས་བསྡད་པའི་སྐབས་ཡིན་པ་དེ་གསལ་པོ་ཞིག་བསྟན་པ་རེད། དེ་མ་གཏོགས་ངས་དེ་སྒྲོ་འདོགས་བཅད་ནས་དེ་ནས་ངས་གཟའ་ཐོ་དམར་ནག་ཉམས་ལེན་བྱས་ནས་དེ་ནས་མཐུ་བརྒྱབ་པ་ཡིན་ཟེར་ཏེ་གསུངས་མི་འདུག་བ། དེ་འདི་དེ་གོ་རིམ་འདྲ་བོ་དེ་བོན་པོ་དང་འདི་བར་ལ་གོ་རིམ་འཁྲུག་སོང་བ་དེ་དེ་ནས་ཁ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ལྔ་པ་ཆེན་མོ་གི་ནད་རྒྱབ་བྱོན་པ་མན་ཆད་ཀྱི་ནང་ལོགས་ལ་དེ་ནས་རྗེ་བཙུན་མི་ལའི་རྣམ་སྣང་ལ་ང་ལ་དེ་ནས་རྣམ་ཐར་ནང་ལོགས་ལ་ང་ལ་ཨ་ནི་ཚོ་གཟའ་ཐོ་དམར་ནག་གིས་བྱས་པ་ཧོང་ཤི་ཕན་གྱིས་མཐོང་བ་ཡོད་རེད་ཟེར་ཏེ་གཙང་རོང་གི་གནུབས་ཁོ་ལུང་ན་དེ་ནས་བླ་མ་ཁོ་ལུང་པ་ཡོན་ཏན་རྒྱ་མཚོ་ཞེས་པ་སྨན་ཡང་ཤེས་སྔགས་ཀྱང་ཤེས་པ་ཞིག་དེ་ལ་བྱིན་བྱ་ཡོད། དེ་ནས་ཁོ་ལ་སེར་བ་མཛུབ་དཀྲིས་མཐོང་བ་ཡོད་དེ་ང་ལ་བྱིན་ནས་ངེད་གཉིས་མཐུན་པའི་གྲོགས་པོ་བྱས་ནས་དེ་ང་ལ་མཐུ་སློབ་ཚེ་མཐུ་སློབ་ཏུ་བྱུང་ཚེ་ཁོང་ལ་གཏོང་། ཁོང་ལ་སེར་བ་སློབ་ཏུ་བྱུང་ཚེ་ང་ཅན་དུ་གཏོང་བ་བྱས་ཡོད་ཟེར་དེ་འདྲ་བཤད་བཞག་པ་རེད། དེ་དོན་ངོ་ཐོག་ལ་གཙང་ལྷ་རྗེ་གནུབས་ཆུང་དང་ཡོན་ཏན་རྒྱ་མཚོ་གཉིས་ནོར་བའི་འཕྲུལ་གྱིས་བྱུང་འདུག་ཟེར་ད་དེ་འདྲ་གསུངས་པ་རེད། ད་ལྔ་པ་ཆེན་མོ་དེ་བཀའ་བརྒྱུད་ཀྱི་ཡིག་ཆ་ཚང་མ་ལ་ཅིག་སྦྱོང་གཏོང་དགོས་ཀྱི་ཕྱིར་རོ། དེ་ཡིན་ན་འདི་ཡི་རྗེ་ཙ་ནི་ཧེ་རུ་ཀ་གི་འཁྲུལ་སོང་མ་རེད། དེ་ཁོང་གི་ཡིག་ཆ་ཁ་ཤས་ན་འཁྲུལ་ཚར་བསྡད་ཡོད་རེད། དེ་གནུབས་ཡོན་ཏན་རྒྱ་མཚོ་གི་བུ་གི་བུ་འདྲ་བོ་ཆགས་སོང་རེད་བ། གནུབས་ཆུང་འདི་འོ་དེ་རེད། ད་དེའི་གོང་ནས་གནུབས་པ་གོང་འོག་དང་དུ་ནོར་འཛིན་བྱུང་བསྡད་པ་དེ་གསལ་པོ་རེད། དེ་ནང་བཞིན་སྔགས་པ་གིས་དེ་འདྲས་གསུངས་ཤག་རེད་དེ། སྔགས་པ་རྣམས་ལ་སྨན་པ་དང་འདྲ་བའི་གི་ལྷ་ཆོས་བརྟག་པ་དེ་ཧ་མ་གོ་བ། ལྷ་ཆོས་ཟེར་ན་འཚོ་ཤེས་ཅིག་ལ་འུ་མེད་བསམ་ནས་དེ་ནས་སྨན་ཡང་ཤེས་སྔགས་ཡང་ཤེས་ཟེར་སྒྲ་དྲང་འདོད་ཤེས་པ་དེ་རྨོངས་པ་གི་མཚང་སྟོན་རེད་ཟེར་དེ་འདྲས་གསུངས་པ་རེད། ཟུར་ཟ་མཛད་ཡོད་རེད། ད་ཡིན་ན་ཁོང་གི་སྔགས་པ་ལ་ལྷ་ཆོས་ཟེར་བའི་ཁུངས་དེ་ག་ནས་སྐྱེལ་ག་བྱེད་ཡོད་རེད་ཟེར་ན། དེ་ནས་སྐྱེལ་ཡོང་གི་རེད་བ། ད་གཏེར་སྟོན་གུ་རུ་ཆོས་དབང་གི་ཡབ་མེས་སྤང་ཆེན་བཙན་ཁྲོམ་ལ་དེ་ནས་ལྷ་ཆོས་བརྟག་པ་རེད་ཟེར་ཡོང་གི་རེད། ད་དེ་ལ་ལྷ་ཆོས་བརྟག་པ་ཙམ་གྱིས་སྔགས་པ་ཐམས་ཅད་ལྷ་ཆོས་བརྟག་ཐུབ་འགྲོ་ཐུབ་ཀྱི་མ་རེད་བ། དེ་ལྷ་ཆོས་ཡིན་པས་སྔགས་པ་ཐམས་ཅད་ལྷ་ཆོས་ཡིན་པས་མི་ཁྱབ་པ་རེད་བ། འོ་ད་དེ་འདྲ་ཡིན་དུས་ཡང་དེ་ནས་ད་དེ་བཟའ་འཐུང་དམར་ནག་ཟེར་ཡ་དེ་ཡང་ག་རེ་ཡིན་དེ་མིན་དེ་འདྲའི་སྐོར་ལ་ཡང་ཁོང་གིས་མཐའ་དཔྱོད་ཟེར་བ་རེད། དོགས་གཅོད་འདྲ་བོ་འོ་དེ་འདྲའི་ཏོག་ཙམ་ཅིག་གསུངས་བཞག་ཡོད་རེད། བཟའ་འཐུང་དམར་ནག་ཁོ་རང་ལ་ངོས་འཛིན་མང་པོ་ཞིག་ཆགས་བསྡད་ཡོད་རེད། ད་ག་འདྲས་འདྲ་བོ་ཡིན་ཧ་གོ་གི་མི་འདུག་གསུངས་རེད། ད་དེ་ང་ཚོ་རྣམ་ཐར་ཞིབ་ཆ་འདྲ་བོ་ཅིག་བཤད་ན་དེའི་ཆོས་ཚན་རེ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 ་ནས་ཡང་དེའི་ཆོས་ཚན་དེའི་ཁུངས་བླ་མ་དེ་གི་རྣམ་ཐར་ཆ་ཚང་རེ་དེ་འདྲས་ལབ་དགོས་ཀྱི་འདུག་བ། དེང་སང་ཞིབ་འཇུག་གི་འགྲོ་སྟངས་འདྲ་བོ་བྱས་ན་ཡང་ཉི་མ་ཕུ་མཐིལ་འདྲ་བོ་བྱས་ན། ད་ལྟ་འདིའི་སྐབས་ལ་དེ་འདྲ་གི་ཆ་རྐྱེན་འདྲ་བོ་ང་ལ་ག་གེ་ཡོད་མ་རེད། དེ་ཚོ་ལོ་རྒྱུས་ཞིབ་འཇུག་བྱེད་སྟངས་དང་དེ་ཚོ་དམ་པ་རེ་རེ་གི་མཚན་དང་དེའི་ཁུངས་དང་། འོ་དེ་ཡིན་དུས་དེ་ནས་ངས་འདི་ནས་མང་དེ་འདྲ་རེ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 ་ནས་མང་ཞིབ་ཆ་འདྲ་བོ་ཟེར་ནས་གཏོང་ཡག་གི་ནུས་པ་ཡོད་མ་རེད། འོ་ཡང་གསན་པ་པོ་དེ་དོ་སྣང་གནང་རོགས། དེ་ཁོས་ཞིབ་ཆ་འདྲ་བོ་བཤད་མ་སོང་དེ་འདྲ་དགོངས་ཀྱི་རེད། དེ་ཞིབ་ཆ་བཤད་དགོས་རེད། དེ་ང་ལ་བཤད་ཡག་རྒྱུ་ཆ་འདྲ་བོ་དང་དེ་ཡོད་མ་རེད། ལྟ་རྒྱ་མཐོང་རྒྱ་དེ་ཆུང་ཆུང་འདྲ་བོ་ཅིག་ཆགས་སོང་རོ། ད་དེ་ནས་ངས་མར་ཞུ་འོང་དུས་དེ་གང་ཤེས་པ་དེ་ཞུ་གི་ཡོད་རེད་མ་གཏོགས་ཅིག་དེ་ཆ་ཚང་པ་ཅིག་ཡོད་ཡག་མེད་པ་དེ་ཟེར། ད་དེ་ནས་རྗེ་བཙུན་དགུང་ལོ་24་བཞེས་པས། འོ་དེ་ཆུ་ཡོས་ཀྱི་ལོ་རེད། ད་དེ་ནས་བླ་མ་ལྷ་རྗེ་གནུབས་ཆུང་དེའི་སྐུ་མདུན་ཆོས་དེ་ཚོ་ཞུས། དེ་ནང་ལ་ཡང་གྲུབ་པ་འདྲ་བོ་མཛད་དེ་འདྲ་ཏོག་ཙམ་བྱས་པ་རེད། ད་ནས་ད་དེ་ཁོང་གིས་འོ་ད་ཁྱོད་ཀྱི་ཉང་སྟོད་ཀྱི་རྒྱ་མཁར་ནང་དེ་ནས་རྒྱལ་ཐང་དབང་ངེ་བྱ་བ་ཅིག་ཡོད་རེད། ད་དེ་ལ་སོང་ནས་ཆོས་ཞུས་གསུངས་པ་རེད། རྫོགས་པ་ཆེན་པོ་ཆོས་ཞུས་ཤོག་གསུངས་པ་རེད། དེ་ནས་འདི་རྗེ་བཙུན་རིན་པོ་ཆེ་དེ་ནས་ཉང་སྟོད་རྒྱ་མཁར་ཟེར་དེ་རེད། འོ་དེ་ལ་སོང་ནས་དེ་ནས་ཆོས་དོན་རྫོགས་པ་ཆེན་པོ་དང་སྒྱུ་འཕྲུལ་ལ་སོགས་པ་དེ་འདྲའི་ཁོང་ལ་གདམས་ངག་གང་ཡོད་པ་དེ་ཚོ་ཚང་མ་གནང་བ་བྱུང་བ་རེད། ད་འདི་སྐབས་སུ་བླ་མ་དེ་ཚོ་སྐུ་མདུན་ལ་བཞུགས་དུས་རྗེ་བཙུན་གྱིས་རྦད་དེ་བླ་མ་དེ་ཚོ་གི་ད་ཞིང་ལས་འབྲོག་ལས་མེ་རྟ་ཆུ་གཡོག་ཟེར་ནས་མི་འབུལ་ཆུ་ལེན་ཐལ་ལྕག་ད་དཔེ་ཞབས་ཕྱི་ཚང་མ་ཞུས་བསྡད་པ་དེ་འདྲའི་ཐོག་ནས་བསྟེན་དགོས་པ་མ་གཏོགས། དེང་སང་གི་སྐུ་བླ་མ་ལ་བསྟེན་དུས་བྱས་ནས་ཡར་ཡོང་ཅིག་ཕུལ་ཆོས་དེ་ཞུས་མཎྜལ་ཕུལ་དེ་ནས་ཡང་སོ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 ་དེ་ཞབས་ཕྱི་གཞན་དག་ཞུ་མ་དགོས་པ་དེ་འདྲ་མ་རེད། འདི་སྐབས་སུ་ནི་སྲི་ཞུ་དེ་གཙོ་བོ་འདྲ་བོ་བྱས་ནས་ཞབས་ཕྱི་ཞུ་བསྡད་པ། འོ་ད་དེ་འདྲས་ཅིག་ཡིན་པ་དེ་ང་ཚོ་རེ་རེ་ནས་ཞུ་མ་དགོས་བྱས། འོ་ད་དེ་ཆ་ཚང་གནང་བསྡད་པ་འོ་དེ་རེད། ད་རྒྱལ་ཐང་དེ་ལ་ཞུ་བའི་སྐོར་དེ་དེ་ནས་ཡིད་བཞིན་མེ་ཏོག་ཕྲེང་བའི་ནང་ལོགས་ཡོང་གི་ཡོད་རེད། དེ་ནས་ཉང་སྟོད་རྒྱ་མཁར་ན་རྒྱལ་ཐང་དབང་ངེ་བྱ་བ་ལ་རྫོགས་པ་ཆེན་མཁན་པོ་ཞུས་པ་ལ་རྫོགས་ཆེན་གསན་པ་རེད་ཟེར་བ་རེད། དེ་ནས་ཞི་བྱེད་རས་པས་ཀྱིས་མཛད་པའི་གི་རྣམ་ཐར་གྱི་ནང་ལོགས་ཡ་དེ་ནས་ཉང་སྟོད་རྒྱ་མཁར་ན་རྒྱལ་ཐང་དབང་ཕྱུག་རྒྱལ་མཚན་གྱི་དྲུང་དུ་རྫོགས་ཆེན་སྔ་འགྱུར་ཞུས་པ་རེད་ཟེར་གསལ་ཡོང་གི་ཡོད་རེད། དེ་ནས་འབྲོག་ཆོས་འབྱུང་ནང་ཡང་དེ་ནས་གནུབས་དང་མཇལ། དེ་ནས་ཉང་སྟོད་རྒྱ་མཁར་དུ་རྒྱལ་ཐང་དབང་ངེ་བྱ་བ་ཡོད་པ་དེར་རྫོགས་ཆེན་ཞུ་བར་སོང་གསུངས་ནས་དེར་བྱོན་ནས་དེ་ནས་ཁོང་གིས་གདམས་པ་གང་ཡོད་གནང་བ་རེད་ཟེར་བ་དེ་གསུངས་ཡོང་གི་འདུག་བ། ད་དེ་ཚོ་འདི་ནས་མར་ཧ་གོ་དགོས་ཡ་གཅིག་རེད། ཧ་གོ་བའི་ཆེད་དུ་ངས་དེའི་ཁུངས་བཙུན་དུ་མར་ཞུས་ཡིན། དེ་ནས་རྗེ་བཙུན་ཆེན་པོ་མི་ལ་རས་ཆེན་གྱིས་ད་དེ་ནས་རྗེ་མར་པ་ལོ་ཙཱར་མ་གཏུགས་ཀྱི་གོང་ལ་ད་བླ་མ་10་ཙམ་ཅིག་ལ་གཏུགས་བཞག་པ་དེ་ད་དེ་ཁ་གསལ་པོ་ཞེ་པོ་རེད། དེ་ཡིན་དུས་དེ་ང་ཚོ་དེ་རྗེ་བཙུན་གྱི་རྣམ་ཐར་དང་མགུར་འབུམ་དེ་ཚོ་འཆད་ཉན་བྱེད་མཁན་ཚང་མ་གིས་ངེས་པར་དུ་ཤེས་དགོས་ཡ་ཅིག་རེད་འདུག་དེ་གནད་འགག་དེ། དེ་རྒྱུ་མཚན་དེ་ག་འདྲས་རེད་ཟེར་ན་དེ་རྗེ་བཙུན་ཁོང་རང་གིས་གསུངས་བཞག་པ། དེ་ནས་རས་པ་ཞི་བ་འོད་ལ་དེ་ནས་ཆུ་མིག་སྔོ་འབུམ་ནས་ཕར་བརྒལ་ནས་བོང་ཆུ་གི་སྔོན་མོ་གི་འགྲམ་ལ་གསུངས་བཞག་པའི་མགུར་ཡོད་རེད་བ། དེའི་ནང་ལོགས་ལ་དེ་གསལ་པོ་ཞེ་པོ་ཡོད་རེད། དེ་ཕ་རྒྱལ་ཐང་དང་ང་མི་དབུ་རོང་ཐང་ལྷ་ཁང་ཡན་ཆད་དུ་དྲིན་ཆེན་གྱི་བླ་མ་10་ཙམ་བཞུགས་གསུངས་པ་རེད། ད་དེ་བསྒྱུར་བཅོས་འདྲ་བོ་ཏིག་ཙམ་བཏང་བཞག་རེད། མཛངས་སྨྱོན་ཧེ་རུ་ཀ་གི་དེ་མགུར་འབུམ་དེའི་ནང་ལ་ཕ་རྒྱལ་ཐང་དང་སྔོན་མིག་ཟེར་ཡ་ཅིག་མ་ཅིག་བསྒྱུར་བཞག་རེད། དེ་ཁོང་གི་དེ་རྣམ་ཐར་དེ་ཞིབ་ཆ་འདྲ་བོ་དེར་དོ་སྣང་མ་གནང་ཡིན་ས་རེད། དོན་དངོས་ཐོག་ལ་དེ་ནི་རྒྱལ་ཐང་དང་ང་མི་རང་རེད། ཨོ། རྒྱལ་ཐང་བྱས་ང་མི་བྱས་དེ་ནས་མར་རིམ་པས་རིམ་པས་ཀྱི་བླ་མ་13་བསྟེན་པ་དེ་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་དེ་རྗེ་སྒམ་པོ་པའི་གི་དངོས་སློབ་དེ་ནས་ལྷོ་ལ་ཡག་པའི་གི་མཛད་པའི་གི་སྤྲུལ་སྐུ་གཉིས་པ་རིན་པོ་ཆེ་བརྒྱུད་པར་བཅས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ནས་ཉང་སྟོད་དང་རོང་སྟོད་ལ་དེ་ནས་གསང་སྔགས་རྙིང་པ་13་ལ་སློབ་གཉེར་བྱས་ཏེ་ང་མི་ལ་སོགས་པའི་བླ་མ་10་བསྟེན་པའི་མཐའ་མ་ལ་དེ་ནས་རོང་ཐང་ལྷ་ཁང་སྤྱན་སྔར་བཞུགས་པའི་དུས་སུ་དེ་ནས་བླ་མ་ལོ་ཙཱ་བའི་ལོ་རྒྱུས་གསན་རེད་ཟེར། འོ་དེ་རྗེ་བཙུན་མར་པ་གི་ལོ་རྒྱུས་དེ་ནས་ཧ་གོ་བ་རེད་ཟེར། དེ་བླ་མ་10་གི་རྗེས་མ་དེ་རོང་ཐང་ལྷ་ཁང་བརྩིས་ཡོད་རེད། ཁོང་གིས་ད་དེ་ཚོ་སྐབས་དེ་དུས་ལོ་རྒྱུས་ཁུངས་ལྡན་གཅིག་ལ་བསྟན་བཞག་པ་དེ་ད་གསལ་པོ་རེད་བ། དེ་དུས་ང་ཚོ་དེ་ཡིན་གཅིག་གི་མ་ཞིབ་ཕྲ་འདྲ་བོ་དང་ཁ་གསལ་འདྲ་བོ་ཡོང་ཐུབ་ན་དེ་རྗེ་བཙུན་གྱི་རྣམ་ཐར་འོ་ད་དེ་འདྲ་ཡོང་གི་འདུག་དེ་ནས་ད་དེ་ཉང་སྟོད་སྐྱེས་མཁར་ཟེར་དེ་དེང་སང་བྱས་ན་པ་སྣམ་ལུང་པ་གི་ནང་ལ་ཡོད་རེད། སྐྱེས་མཁར་ལུང་པ་ཟེར་བ་ད་དེ་ལུང་པའི་དཀྱིལ་ཙམ་དེ་ན་དེ་ནས་ལྷ་ཁང་འོ་ས་ཆ་ཡོད་རེད། ད་དེ་བླ་མ་རྒྱལ་ཐང་དབང་ངེ་གི་བཞུགས་གནས་ཡིན་པ། འོ་ད་དེ་འདྲས་ཀྱི་ལོ་རྒྱུས་པ་ར་སྤྲད་ན་སྤྲད་རྒྱུ་འདྲ་བོ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་རྗེ་བཙུན་རིན་པོ་ཆེ་དགུང་ལོ་25་བཞེས་པ་ཤིང་འབྲུག་གི་ལོ་རེད། ད་དེ་ནས་རྒྱལ་ཐང་དབང་ངེ་སྐུ་མདུན་ཆོས་ཞུས་ཚར་ནས་དེ་ནས་རྗེ་བཙུན་དེ་ཉང་སྟོད་ཀྱི་ཁོ་རེ་ཟེར་ས་དེ་ན་ཕེབས་འདུག་འོ་ཁོ་རེ་ལ་ཕེབས་ནས་ང་མི་བྱང་ཆུབ་རྒྱལ་པོ་ཟེར་ད་དེ་གི་རྙིང་མ་གི་བླ་མ་རེད། དེ་རྙིང་མའི་བླ་མ་དེ་སྐུ་མདུན་ལ་ཕེབས་རེད། ད་དེ་སྐུ་མདུན་ནས་ཆོས་དེ་དེ་ནས་སྒྱུ་འཕྲུལ། ཡང་དག་བདུད་རྩི་དེ་ཚོ་ལ་བླ་མ་དེ་མཁས་པ་ཞེ་པོ་ཅིག་རེད་ཟེར་ཡི་མཚན་ནས་ཡོད་དུས་དེ་ནས་དེ་ན་བྱུང་ནས་ད་དེ་སྐུ་མདུན་ལ་སྒྱུ་འཕྲུལ་ལ་སོགས་པ་དེ་ནས་ཆོས་སྐོར་དེ་ཚོ་ཚང་མ་ལ་སྦྱངས་པ་མཛད་བཞག་པ་ཅིག་རེད་ཤག་འོ་དེ་ཡིན་པའི་ཁོའི་ཁུངས་འདྲ་བོ་དེ་དེ་ནས་ཡིད་བཞིན་མེ་ཏོག་ནང་ལ་ཉང་སྟོད་ཁོ་རེ་བྱ་བ་ལ་བྱུང་ནས་ང་མི་བྱང་ཆུབ་རྒྱལ་པོ་བྱ་བ་དེ་ནས་སྒྱུ་འཕྲུལ་མཁན་པོ་ཡོད་པ་དེ་ལ་སྒྱུ་འཕྲུལ་གསན་ནོ་ཟེར་དེ་ཡོང་འདུག་དེ་ནས་ཞི་བྱེད་རས་པ། འོ་མཛད་པའི་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་དེ་ནས་ཉང་སྟོད་ཁོ་རེ་ན་ང་མི་བྱང་ཆུབ་རྒྱལ་པོ་དྲུང་དུ་རྫོགས་ཆེན་སྔ་འགྱུར་ཞུས་གསུངས་པ་རེད། འོ་དེ་ནས་ད་དེ་ལྷ་རྗེ་གནུབས་ཆུང་གི་རྗེས་སུ་ང་མི་མཇལ། དེ་ནས་རྒྱལ་ཐང་མཇལ་སོགས་དེར་གོ་རིམ་ཏིག་ཙམ་མ་འདྲ་ཅིག་ཡོད་རེད། དེ་འདྲས་གསུངས་ཡོང་གི་རེད། དེ་ནི་འབྲུག་ཆོས་འབྱུང་ནང་ལ་དེ་ནི་འཁོར་བྱ་བ་ལ་ང་མི་བྱང་ཆུབ་རྒྱལ་པོར་སྒྱུ་འཕྲུལ་ཡང་དག་བདུད་རྩི་རྣམས་ལ་མཁས་པ་ཡོད་པ་དེར་བརྫངས་ཟེར་འདུག་བ། བརྫངས་ཟེར་དུས་སྐད་ཆ་འདི་དེ་ནི་བླ་མ་སྔ་མ་གི་ཆོས་དེ་ན་སོང་སོང་ནས་ལུང་བསྟན་ནས་ཡིན་པ་དེ་གསལ་པོ་ཡོད་རེད། ད་དེ་ང་མི་ཟེར་ཡ་དེ་ཉན་ཐོས་འཁོར་ཟེར་ཡ་དེ། བཞུགས་ས་དེ་ཁོ་རེ་རེད་བ། ཁོ་རེ་དེ་དེང་སང་ས་མིང་འགྱུར་སོང་བ་ཡིན་ནའང་ད་དེ་ལུང་པ་ཆུང་ཆུང་ཅིག་གི་ལུང་ཕྲན་ཆུང་ཆུང་ཅིག་གི་མིང་ཡིན་ན་ཧོབ་ཏེ་ཀ་ད་དེ་འདྲས་ཅིག་ཉང་ཐུག་ཡིན་ཁོ་རེ་ཟེར་ས་ཆ་བྲིས་ཡོང་དུས་ས་ཆ་དེ་ཧ་གོ་གི་མི་འདུག་ད་དེ་ནས་ཁོང་ཉང་ཐུག་གི་དེ་རྒྱུད་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་སྟོང་རྩེ་སྒྲོལ་མ་ཟེར་ཡ་ཅིག་ཡང་གླུ་བ་མཁས་པ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲ་རེད་འདུག་དེ་ནས་གླུ་བ་མཁས་པ་དེ་ཡོད་དུས་རྗེ་བཙུན་གྱིས་ཡང་ཞག་དང་ཞོར་ནས་དེའི་མདུན་ལ་གླུ་དེ་འདྲའི་སྐོར་ལ་ཞེ་པོ་ཅིག་སྦྱངས་པ། རིན་པོ་ཆེ་ཆུང་དུས་ནས་ཁོང་གླུ་ལ་མཉེས་པོ་བྱས། དེ་ནས་སྐད་དེ་ཡག་པོ་ཞེ་པོ་ཅིག་བྱས། དེ་ཡོང་དུས་དེ་ནས་རྒྱུན་དུ་ཁོང་གླུ་ལ་མཉེས་པོ་ཞེ་པོ་ཅིག་ཆགས་ནས་དེ་སྐབས་སུ་གླུ་བ་དེ་གི་མདུན་ལ་དེ་ནས་གླུ་གི་རིག་གནས་སྐོར་དེ་འདྲ་ཞེ་པོ་ཅིག་སྦྱངས། གླུ་གི་རིག་གནས་མང་པོ་ཞེ་པོ་ཅིག་སྦྱངས་འདུག་དེའི་སྐོར་དེ་གཡུང་དྲུང་ཞི་བྱེད་རོལ་པས་མཛད་པའི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་གསལ་བ་རེད། གླུ་གི་རྣམ་གྲངས་དེ་ཚོ་ད་ང་ཚོ་རྗེས་མ་མང་དུ་ཡོང་གི་རེད། དེ་ཡིན་དུས་དེ་འདྲ་ཅིག་ཁོང་གིས་རྒྱུན་དུ་སྦྱངས་པ་མཛད། གླུ་བླངས། དེ་ནས་ལྷག་པར་དུ་གླུ་གི་རིག་གཞུང་དེ་ཚོ་སྦྱངས་དུས་དེ་ནས་ཁོང་གི་སྟོང་འཁོར་དེ་ཚོ་བས་ལེན་ཡག་དེ་ཚོ་གི་སྟོང་འཁོར་གྱི་རིག་གནས་དེ་ཚོ་ལ་ཡང་ཤུགས་རྐྱེན་ཟབ་མོ་འོ་ད་ཐེབས་ཡོད་པ་དེ་ད་བཤད་མ་དགོས་པ་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་ཚོ་རབ་རུང་རབ་རུང་དུ་མ་གཏོགས་གཞི་ཆེན་པོ་དེ་འདྲ་ཡིག་ཆ་རྙེད་ཡ་མི་འདུག་ས་ཕོང་ས་ཕོང་ཙམ་འདུག་ད་དེ་ཚོ་ལ་བརྟེན་ནས་འདི་ནས་མར་འགྲེལ་བཤད་རབ་རིམ་རབ་རིམ་འོ་ད་དེ་འདྲས་ཅིག་ཞུས་བཞག་པ་ཡིན།